མར་ཞུས་པ་ཡིན་ན། ད་དེའི་ནང་ལ་དེ་འདྲས་ཡོད། ང་ཚོ་ག་ཟེར་དགོས་ར། ལོ་རྒྱུས་དང་འབྲེལ་བ་ཡོད་བསྡད་པའི་བཟོ་འདྲ་པོ། ཨ་ནི་ཡང་དཔེ་ཆ་དང་འབྲེལ་བ་ཡོད་བསྡད་པའི་བཟོ་འདྲ་པོ། ཡང་ག་རེ་ཟེར་དགོས་ར། ད་དེང་དུས་ཀྱི་འགྲོ་སྟངས་ཚན་རིག་ཟེར་དགོས་རེད་པས། ད་དེ་འདྲས་ཀྱི་སྐད་ཆའི་བཟོ་འདྲ་པོ་ཡོད་བསྡད་པ་དེ་འདྲས་ཅིག་མར་ཞུ་རྒྱུ་བྱས། ཨ་ནི་དོ་སྣང་ཅིག་གནང་ཤོག་ཁོ་ལམ་སྦྱོང་འདྲ་པོ་ཅིག་རེད། སྔོན་འགྲོའི་ལམ་སྦྱོང་གི་བཟོ་འདྲ་པོ་ཅིག་ད་གང་ལྟར་བལྟས་ཏེ་དགོས་ཡ་ཤ་སྟག་འདྲ་པོ་ཅིག་རེད། དོ་སྣང་ཅིག་བྱས། ད་སྔོན་ལ་ག་རེ་ཟེར་ན་ང་ཚོ་ད་དེ་ཡོད་རེད་པ། ད་རང་སྡེ་དང་དེ་ནི་གཞན་སྡེ་ནི་སྟོན་པའི་ནང་ནས་དེ་ནི་ད་དམངས་ཁྲོད་དུ་མར་ལེགས་བཤད་གསུངས་ཡོང་དུས་ཙང་ལ། དེ་ནི་སྟོན་པ་སངས་རྒྱས་ཀྱི་གསུང་གི་ཁྱད་ཆོས་འདྲ་པོ་ག་རེ་ཡོད་རེད་ཟེར་བྱས། ད་སྟོན་པ་ལ་ང་ཚོས་སྟོན་པ་མང་པོ་ཡོད་ཆོག་གི་རེད་པ། སྟོན་པ་མང་པོ་ཡོད་རེད། གང་ག་སྟོན་པ་རེད་ཟེར་བྱས། ཨ་ནི་སྟོན་པ་ཟེར་ལབ་དུས་ཙང་ད་ལམ་སྟོན་བྱེད་མཁན་འདྲ་པོ་ཅིག་རེད་པ། ད་ལམ་སྟོན་གནང་མཁན་ཅིག་རེད། སུ་ལ་ལམ་སྟོན་གནང་གི་ཡོད་རེད་ཟེར་ན། དེ་ནི་དམངས་ཁྲོད་མང་ཚོགས། འོ་ད་དཀའ་ངལ་འཕྲད་བསྡད་མཁན་དེ་ཚོ་ལ་མར་ལམ་སྟོན་གནང་གི་ཡོད་རེད་ཟེར་བྱས། མར་ལམ་སྟོན་གནང་ཡོང་དུས་ཙང་ལ་དེ་ནི་ཡང་དག་པར་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་ཀྱིས་ལམ་སྟོན་གནང་བའི་ད་གསུང་གི་ཁྱད་ཆོས་འདྲ་པོ་ག་རེ་ག་རེ་ཡོད་རེད་ཟེར་བྱས་རེད་པ། འདུག་བྱས། ད་འདི་གས་ཧྲོག་ཧྲོག་འདྲ་པོ་ཅིག་ངས་གཞུང་ལུགས་ཀྱི་རྨང་གཞི་བྱས་དེ་མཐོང་བ་དང་དེ་འདྲ་གི་སྐད་ཆ་ཟེར་གི་མ་རེད། ང་རང་གི་བསམ་ཚུལ་དང་མར་འབྲེལ་ནས་ཨ་ནི་ཚིག་གཅིག་གཉིས་ཅིག་ཐུགས་སུ་མར་ཞུ་ཡག་བྱས། ད་ཁྱད་ཆོས་ག་རེ་ཡོད་རེད་ཟེར་ན། དེ་ནི་ཕྱོགས་གཅིག་ནས་ཡང་དག་པར་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་ཁོ་རང་གི་སྐུ་ཚེ་གང་པོའི་དེ་ནི་ཉམས་མྱོང་གཅིག་དེ་ཡིན་པ་རེད། ད་ང་རང་ཚོ་ཆོས་གསུངས་ཟེར་དགོས་ར། ད་ག་རེ་ཟེར་དགོས་ར། ད་ལམ་སྟོན་གནང་ཟེར་དགོས་ར། འོ་སྐུ་ཚེ་གང་པོའི་ཉམས་མྱོང་གཅིག་བྱས། ད་ཉམས་མྱོང་དེ་ཕྱོགས་བསྡོམས་བྱས་ནས་མར་རྡོ་ལ་བྲིས་བཞག་པ་དེ་བདེན་བཞིའི་ཆོས་འཁོར་ཟེར་དེ་རེད། རེད་པ། བདེན་བཞིའི་ཆོས་འཁོར་ཟེར་བྱས། ག་རེའི་ཉམས་མྱོང་ཡོད་རེད་ཟེར་ལབ་དུས་ཙང་ལ་དེ་ནི་འཁོར་འདས་གཉིས་ཀྱི་ཉམས་མྱོང་རེད། རེད་པ། འཁོར་འདས་གཉིས་ཀྱི་ཉམས་མྱོང་། འཁོར་འདས་གཉིས་ཀྱི་ཉམས་མྱོང་དེ་ད་གསལ་སྟོན་ག་རེའི་ཐོག་ནས་གནང་གི་ཡོད་རེད་ཟེར་ན། ཨ་ནི་བདེན་བཞིའི་ཆོས་འཁོར་ཐོག་ནས་གནང་གི་ཡོད་རེད་ཟེར་བྱས། གཅིག་དེ་རེད། ད་ཁྱད་ཆོས་རང་གཅིག་རེད་པ། དེ་ནས་གཉིས་ནས་འཚོ་བ་དངོས་ར་སྤྲོད་གནང་བ། རེད་པ། འཚོ་བ་དངོས་ར་སྤྲོད་གནང་བ་ཟེར་བྱས། དེ་ནས་གསུམ་ནས་དེ་ནས་ལྷག་བསམ་དང་དྲང་བདེན། ད་འདུག་སེ་རེད། ཁྱད་ཆོས་འདྲ་པོ་བྱས་ན་ད་གསུམ་གྱི་བཟོ་འདྲ་པོ་ཅིག་ཡིན་པའི་ཁུལ་བྱས། ད་འཚོ་བ་དངོས་ར་སྤྲོད་ཟེར་དེ་ནང་ནས་དོན་དག་ག་རེ་བཤད་དགོས་རེད་ཟེར་ན། དེ་ནི་གཅིག་རྫུ་འཕྲུལ་བསྟན་ཡག་བཟོ་འདྲ་པོ་དེ་འདྲས་མ་ཡིན་པ་བྱས་བྱས། དེ་ནི་སྐྱེ་བོ་ཕལ་པའི་མཐོང་ཆོས་སུ་ཡོད་པའི་ཨ་ནི་གནས་ལུགས་བསྟན་ཡག་ད་དེ་འདྲས་ཅིག་ཡིན་པ་རེད། རེད་པ། དེ་ནས་ལྷག་བསམ་ཟེར་དེ་གཙོ་བོ་ག་རེ་ཟེར་ན། དེ་ནི་སྙིང་རྗེ། རེད་པ། སྙིང་རྗེའི་རང་བཞིན་ལྷག་བསམ་ཟེར་དེ་འདུག་སེ་རེད་ཤག་ད་སངས་རྒྱས་ཀྱིས་ཆོས་གསུངས་ཡོང་དུས་ཙང་ལ་ཁོ་རང་གི་གཏམ་སྙན་གྲགས། དེ་ནས་རྒྱུ་དཔལ་འབྱོར་དེ་འདྲ་གི་ཆེད་དུ་རྩ་བ་ཉིད་ནས་མིན་པ་ཡིན་པ་རེད། ད་དེ་ཚོ་གང་ག་ཕར་དོར་ཚར་བ། ད་ག་རེ་ཡོད་རེད་ཟེར་ལབ་དུས་ཙང་ལ་དེ་ནི་ལྷག་བསམ། ལྷག་བསམ་དེ་རྩ་བ་འདྲ་པོ་དེ། རྒྱབ་རྟེན་བཅོལ་ས་འདྲ་པོ་དེ་ད་སྙིང་རྗེ་ཆེན་པོ་རེད། རེད་པ། སྙིང་རྗེ་ཆེན་པོ་བྱང་ཆུབ་ཀྱི་སེམས། འོ་དེ་འདྲས་ཅིག་གིས་ཀུན་ནས་བསླངས་པ་སོང་ཙང་དེ་ནས་ལྷག་བསམ་ཟེར་དེ་བྱས། དེ་ནས་དྲང་བདེན་ཟེར་འདུག་ག་དྲང་བདེན་ཟེར་དེ་གཙོ་བོ་ག་རེ་ཟེར་ན་ལས་འབྲས་ཀྱི་དབྱེ་མཚམས། ལས་འབྲས་ཀྱི་མཚམས། འོ་ད་དེ་འདྲས་ཅིག་མར་རྨང་གཞི་བྱས་ནས་གསུང་གི་ཡོད་པ་སོང་ཙང་ད་འདུག་སེ་རེད། ལྷག་བསམ་དྲང་བདེན། ཨ་ནི་ད་ག་ནང་བཞིན་འཚོ་བ་དངོས་ར་སྤྲོད། ཉམས་མྱོང་འདུག་སེ་ཡིན་པ་རེད། འདུག་སེ་བྱས། ད་དེ་ལྟར་གསུངས་པ་ལ་དེ་ནས་ཅིག་དགོས་པ་དེ་ནུས་པ་ག་རེ་ཡོད་རེད་ཟེར་ན། ཨ་ནི་ཕྱོགས་གཅིག་ནས་བརྒྱུད་རིམ་མམ་རིམ་པས་བྱས་བྱས་ང་རང་ཚོ་སླེབས་ཡོང་དུས་ཙང་ལ་དེ་ནས་རྗེས་འབྲང་ཚོ་ལྐོག་གྱུར་གྱི་གནས་ལ་ངེས་པ་རྙེད་ཡག་གི་ཁྱད་ཆོས་གཅིག་ཡོད་རེད། ས་བཅོམ་ལྡན་འདས་ཀྱི་རྗེས་འབྲང་ཚོ་ལྐོག་གྱུར་གྱི་གནས་ལ་ངེས་པ་རྙེད་ཡག་གཅིག་བྱས། ཨ་ནི་ད་ག་ནང་བཞིན་དེ་རེད་པ། ཚེ་འདིར་དེ་ནས་བདེ་བའི་རྒྱུ་ཚོགས་ཤིག་བསགས་ནས་འཇིག་རྟེན་ཕྱི་མ་ཕན་ཆད་ལ་དེ་ནས་འབྲས་བུ་ཕུན་སུམ་ཚོགས་པ་འབྱུང་བའི་ལམ་ལ་ཡང་ཁྲིད་སྟོན་གནང་ཡག་ད་གཙོ་བོ་དེ་འདྲས་འདྲ་པོ་ཅིག་རེད། འདུག་སེ་གཅིག་བྱས། ད་ཁྱད་ཆོས་འདྲ་པོ་གཅིག་ག་རེ་ཡོད་རེད་ཟེར་ན། ཨ་ནི་ང་ཚོ་ད་དེ་ནམ་རྒྱུན་ནས་བལྟས་ཏེ་ཞུས་བསྡད་པ་རེད། ཕྱོགས་གཅིག་ནས་སྙིང་རྗེའི་རྒྱབ་ལྗོངས་བྱས། དེ་ནས་དངོས་པོའི་སྟོབས་ཤུགས་ཀྱི་རིགས་པ། ད་དེ་རེད། རེད་པ། བཅོམ་ལྡན་འདས་ཀྱིས་དེ་ནས་སྙིང་རྗེའི་རྒྱབ་ལྗོངས། དེ་ནས་དེའི་ཐོག་ལ་དངོས་པོའི་སྟོབས་ཤུགས་ཀྱི་རིགས་པ་ཟེར་བྱས། ད་དངོས་པོའི་སྟོབས་ཤུགས་ཀྱི་རིགས་པ་ཟེར་དེ་ང་རང་ཚོ་དངོས་སྟོབས་ཀྱི་རིགས་པ་རེད། དངོས་སྟོབས་ཀྱི་རིགས་པ་ཟེར་དེ་རྒྱུ་མཚན་རིགས་པ་རེད། ཚད་མ་རིགས་པ་རེད། འོ་དེ་འདྲ་ཅིག་ལ་བཤད་བཞག་གི་རེད་པ། ད་དངོས་པོའི་སྟོབས་ཤུགས་ཀྱི་རིགས་པ་ཟེར། ད་ལྟ་བ་བལྟས་ཏེ་དོགས་པ་ཡོང་གི་འདུག་པ། རྗེས་དཔག་ལ་རིམ་པ་གསུམ་བཞག་གི་ཡོད་པ། ང་རང་ཚོ་དངོས་སྟོབས་གཅིག་བྱས། དེ་ནས་ཡིད་ཆེས་དང་གྲགས་པ་ཟེར་གཅིག་ཡོད་པ། ཨ་ནི་རྗེས་དཔག་དེ་གསུམ་ཀ་ལོ་གང་ལ་བརྟེན་ནས་སྐྱེ་གི་ཡོད་རེད་ཟེར་ན། དེ་ནི་གཏན་ཚིགས་རིགས་པ་ཅིག་ལ་བརྟེན་ནས་སྐྱེ་གི་ཡོད་རེད་པ། གཏན་ཚིགས་རིགས་པ་ཟེར་དེ་གཏན་ཚིགས་ཡང་དག་རེད། གཏན་ཚིགས་ཡང་དག་ལ་དངོས་སྟོབས་རིགས་པ་ཟེར་གྱི་ཡོད་རེད་པ། ད་དངོས་པོའི་སྟོབས་ཤུགས་ཀྱི་རིགས་པ་ཟེར་བྱས། ཡིན་ནའང་རྗེས་དཔག་ལ་མི་འདྲ་བ་གསུམ་ཅིག་བཞག་གི་འདུག་ག་ད་བཞག་ཡག་དེ་ཚོ་དེ་ལྟ་རྒྱུ་འདུག་ག་ད་ལས་ལྟ་རྒྱུ་ཡོད་ཡིན་པ་རེད། འདུག་སེ་བྱས། འོ་རྒྱུ་མཚན་རིག་པའམ་ཚད་མ་རིག་པ་ཟེར་བྱས། ད་མདོར་བསྡུས་ན། དཔྱད་པ་གསུམ་གྱིས་དག་པ་དེ་རེད། ད་རེད་པ། སངས་རྒྱས་ཀྱི་གསུང་གང་ཞིག་ཡིན་ན་ཡང་དེ་ནི་དཔྱད་པ་གསུམ་གྱིས་དག་པ་ཟེར་བ། མངོན་གྱུར་བྱས། དེ་ནས་ལྐོག་གྱུར་བྱས། ཤིན་ཏུ་ལྐོག་གྱུར་བྱས། ད་དེའི་གནས་ལ་ནི་གནས་དེ་ཕྱིན་ཅི་མ་ལོག་པ་བསྟན་པ་སོང་ཙང་ནི་དཔྱད་པ་གསུམ་གྱིས་དག་པ་ཟེར་གྱི་རེད་པ། ད་འདུག་སེ་རེད་ཤག་ད་དང་པོ་ང་རང་ཚོ་དེ་ད་གང་གས་མཁྱེན་གྱི་རེད་པ། ད་སྟོན་པས་ཐོག་མར་གསུངས་པའི་བཀའ་དེ་ལ་ནི་བདེན་བཞི་ཟེར་བྱས་རེད་པ། བདེན་བཞིའི་ཆོས་འཁོར་ཟེར་གྱི་རེད་པ། ད་བདེན་བཞིའི་ཆོས་འཁོར་ཟེར་དེ་གནད་འགག་ཆེ་ཤོས་རེད་པ་ཅིག་རེད་ཤག་དེ་ནི་སྐྱེས་བུ་ཆུང་ངུ། སྐྱེས་བུ་འབྲིང་། སྐྱེས་བུ་ཆེན་པོ། ཨ་ནི་སྐྱེས་བུ་གསུམ་གྱི་ལམ་ལ་བློ་མི་སྦྱངས་པའི་དེ་ནི་སྐྱེས་བུ་ཕལ་པ་སུ་འདྲ་ཞིག་ཡིན་ན་ཨ་ནི་བདེན་བཞིའི་ཆོས་འཁོར་གྱི་མཚམས་ལ་གནས་དགོས་རབས་ཅིག་རེད་འདུག་པ། ད་བདེན་བཞིའི་ཆོས་འཁོར་ཞེས་དེ་ཧང་སང་རྒྱུ་གནད་འགག་ཆེན་པོ་ཅིག་ཡིན་ས་རེད་ཤག་བདེན་བཞི་བླང་དོར་གྱི་གནས་ས་དེ། སྐྱེས་བུ་ཆེན་པོ་ཟེར་བྱས་བྱས་ད་དེ་གཙོ་བོ་ག་རེ་ཟེར་ལབ་དུས་ཙང་ལ་སློབ་སྦྱོང་བྱེད་ས་དང་བསམ་བློ་བཏང་སའི་གཞི་དེ་མཐོ་བ་དང་གནད་འགག་ཆེ་བའི་དོན་དག་ཟེར་གྱི་མ་རེད་པ། སྐྱེས་བུ་ཆེན་པོ་ཟེར་ལབ་དུས་ཙང་ལ། ད་སྐྱེས་བུ་ཆེན་པོ་ཟེར་དུས་གཙོ་བོ་ག་རེ་ཟེར་ན་ཐོག་མར་སྔོན་འགྲོའི་གནས་སྐབས་ལ་ཡ་རྨང་གཞི་རྒྱ་ཆེན་པོ་ཞེ་པོ་ཅིག་རེད་པ། བསམ་བློའི་འཁྱེར་སོ་ཨ་ནི་གུ་ཡངས་རྒྱ་ཆེན་པོ་ཞེ་པོ་ཅིག་བཏིང་ཐུབ་པ་སོང་ཙང་ཨ་ནི་སྐྱེས་བུ་ཆེན་པོ་ཟེར་ལབ་པ་རེད་པ། མ་གཏོགས་སློབ་སྦྱོང་བྱེད་ས་གཅིག་པ་རེད། བདེན་བཞིའི་ཆོས་འཁོར་རང་རེད། སྐྱེས་བུ་ཆེན་པོ་ཡིན་ན་རེད། འབྲིང་ཆུང་ངུ་ག་རེ་ཡིན་ན་ད་རྩ་བའི་ང་རང་ཚོ་སློབ་སྦྱོང་བྱེད་ས་གཞི་དེ་ད་བདེན་བཞིའི་ཆོས་འཁོར་རང་རེད། དེ་ལ་ཁྱད་པར་ཟེར་གྱི་མེད་པའི་བཟོ་འདྲ་པོ་ཅིག་རེད་པ། འདུག་སེ་བྱས། ད་དེ་ནས་མར་ངས་དྲི་བ་ཁ་ཤས་ཅིག་ཡོད། ང་ཚོ་དེ་ཡིན་ད་སྤྱི་འགྲོ་མི་འགྲོ་རབས་ཅིག་བྱས་བྱས་གཅིག་བྱས་ན་ད་རང་ངས་འདིའི་སློབ་ཚན་དེ་ཆོག་ས་ག་ཡོད་མ། ཕལ་པ་ཕལ་པ་རབས་ཅིག་རེད་རེད་པ། ཡིན་ན་ཡང་དེ་གནད་འགག་ཁག་ཅིག་ག་རེ་ཡོད་རེད་ཟེར་ལབ་དུས་ཙང་ལ་འདི་རྩ་བའི་གནད་འགག་ཆེན་པོ་མེད་པ་ལ་ཨ་ནི་ཡང་མིས་ཅིག་སྐད་ཆ་དྲི་ཡག་དང་ཅིག་དྲི་བ་གཏོང་ཡག་དེ་འདྲས་དང་ཉེས་པ་ཡོད་པའི་གནས་ཚུལ་རབས་དེ་འདྲས་ཡོད་རེད། འོ་དེ་འདྲས་སོང་ཙང་ཨ་ནི་ཕྲན་བུ་ཕྲན་བུ་རབས་ཅིག་ངས་མར་དྲི་བ་གི་བཟོ་རབས་ཅིག་བྱས། དེ་ང་རང་གི་བསམ་ཚུལ་དེ་མང་ཅིག་ཞུས། དེ་དཔྱད་གཞིའི་ཚུལ་རབས་བྱས་བྱས་འདུག་སེ་ཡིན། ད་དཔེར་ན་དེ་འདུག་ག་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཐོག་མར་ཆོས་གསུངས་ཡོང་དུས་ཙང་ལ་ཨ་ནི་ཡུལ་ཝཱ་ར་ཎ་སི་གནས་དྲང་སྲོང་ལྷུང་བ་རི་དྭགས་རེད་པ། རི་དྭགས་ཀྱི་གནས་ཟེར་ད་དེ་ལ་ཐོག་མར་གསུངས། དེ་ནས་གསུངས་ཡོང་དུས་ཙང་ལ་གསུང་རྒྱུའི་ཆོས་དེ་ག་རེ་ཟེར་ན་བཀའ་དང་པོ་བདེན་བཞིའི་ཆོས་འཁོར་ཟེར་དེ་རེད་པ། ད་དེ་གསུངས་པའི་གནས་སྐབས་ལ་ད་ལྟ་ང་ཚོས་སྤྱི་བཏང་གི་བག་ཆགས་རབས་དེ་ག་རེ་ཡོད་རེད་ཟེར་ལབ་དུས་ཙང་ལ་འཁོར་ལྔ་སྡེ་བཟང་པོ་ཟེར་བྱས་བྱས་མིའི་དབང་དུ་བྱས་པ་ན་བཅོམ་ལྡན་འདས་ཀྱིས་ཐོག་མར་ཆོས་གསུངས་ཡོང་དུས་ཙང་ལ་ཉན་མཁན་ལྔ་རང་རེད་པ། ད་མིའི་དབང་དུ་བྱས་པ་ཡིན་ན་ལྔ་རང་ཡིན་པ་རེད། རེད་པ། བྱས་ཙང་ཨ་ནི་ད་དེ་དུས་ཙང་ལ་ལྔ་མི་ཞུ་མེད་དགོས་པའི་རྒྱུ་མཚན་ག་རེ་ཟེར། དེའི་དོན་དག་ཆུང་ཆུང་རབས་ཅིག་གཅིག་འོ་དེ་ཡིན། བཅོམ་ལྡན་འདས་ཀྱིས་ཐོག་མར་ཆོས་གསུངས་ཡོང་དུས་ཙང་ལ་འཁོར་ལྔ་སྡེ་བཟང་པོ་ཟེར་མི་འདུག་ཅིག་གི་མང་པོ་སྐད་ཆ་མི་འདུག་ག་མང་པོ་ཡོད་མ་རེད། རེད་པ། རྟ་ཐུལ་རླངས་པ་མིང་ཆེན་བཟང་ལྡན། ནས་དེ་ཀ་ནག་པོ་ཆེན་པོ་ལེགས་མཐོང་། དེ་ག་རེད་པས། མ་རེད་པ། ཀཽ་ཎྜི་ཡ་ན་བྱས། ཀཽ་ཎྜི་ནྱ་བྱས། དེ་ནས་ག་རེ། རྟ་ཐུལ་བྱས། རླངས་པ་མིང་ཆེན་བཟང་ལྡན་ཟེར་བྱས་བྱས་འོ་ད་དེ་ག་རེད་འདུག་ག་ཐོག་མར་ཆོས་གསུངས་ཡོང་དུས་ཙང་ལ་གསུང་སའི་གདུལ་བྱ་ད་མིའི་དབང་དུ་བྱས་པ་ཡིན་ན་ང་རང་ཚོ་ལྔ་མི་ཞུ་ཡོད་མ་རེད་ཟེར་བྱས་དེ་ལ་འཁོར་ལྔ་སྡེ་བཟང་པོ་ཟེར་གྱི་རེད་ཟེར་བྱས། ད་ལྔ་མི་ཞུ་མེད་པའི་རྒྱུ་མཚན་ག་རེ་ཟེར་ན། རེད་པ། མིའི་དབང་དུ་བྱས་ན་ད་ང་རང་ཚོ་གསུང་རབ་ནང་ལ་བྱས་ན་ཨ་ནི་ཅིག་འདོད་གཟུགས་ཀྱི་ལྷ་ལ་སོགས་པ་དེ་ཚོ་དཔེ་སྟོང་ཕྲག་ཁྲི་ཕྲག་ཡོད་རེད་ཟེར་ཐུགས་ཟེར་བ་ད། ད་མིའི་དབང་དུ་བྱས་ན་ལྔ་རང་རེད་ཟེར་བྱས་དེ་རེད། བྱས་ཙང་ལྔ་མི་ཞུ་མེད་པའི་རྒྱུ་མཚན་ག་རེ་ཟེར་བྱས་བྱས་ཐུགས་སུ་དྲི་བ་རུ་གཏོང་བ་ཡིན་ན། ད་ང་ཚོ་དུས་ཚོད་ཞེ་དྲག་ཡོད་མ་རེད་པ། ཞེས་དངོས་གནས་བྱས་ན་མང་དྲི་བ་གཏོང་ཡག་ལན་རྒྱབ་ཨ་ནི་ལྷོད་ལྷོད་བྱེད་ཡག་བཟོ་འདྲ་ཅིག་རེད་ཤག་གཅིག་དེ་ཡིན་རེད་པ། དྲི་ཡག་གཅིག་ད་དེ་ཁྱེད་ཚོ་སོ་སོས་བསམ་བློ་ཞིག་བཏང་བཞག་འོར་ད་རེད་པ། ལྔ་མི་ཞུ་མེད་དགོས་པའི་རྒྱུ་མཚན་ག་རེ་བྱས། ད་དེ་ང་རང་གི་ལྟ་སྟངས་ཅིག་མང་བཤད། ད་དེ་དྲི་བ་ང་རེ་གཏོང་ལན་ང་རེ་རྒྱག་རྒྱུ་རེད་རེད་པ། དུས་ཚོད་ཡོད་མ་རེད་པ། ད་ལན་ཟེར་ན་དེ་ངའི་ལྟ་སྟངས་དེ་མང་བཤད་རེད་པ། དྲི་བ་ཅིག་མང་གཏོང་། དྲི་བ་དེ་ཁྱེད་ཚོ་ལ་མང་གཏོང་ཤེས་ཡོད་ད་ཧ་གོ་སོང་ང་། བཅོམ་ལྡན་འདས་ཀྱིས་ཐོག་མར་ཆོས་གསུངས་ཡོང་དུས་ཙམ་ལ་དེ་ནི་གསུང་སའི་གདུལ་བྱ་དེ་ལ་མིའི་དབང་དུ་བྱས་ན་ལྔ་མི་ཞུ་མེད་པ་ཡོངས་གྲགས་ཐུགས་སུ་ལ་བཀོད་ཡོད་རེད་པ། བྱས་ཙང་ལྔ་མི་ཞུ་མེད་དགོས་པའི་རྒྱུ་མཚན་ག་རེ་ཟེར་བྱས་དྲི་བ་དེ་རེད། ད་དེ་ང་རང་གི་ལྟ་སྟངས་རེད་པ་བྱས་ན། སྐབས་དེ་དུས་ཙམ་ལ་རྒྱ་གར་སྤྱི་ཚོགས་ཁྱོན་ཡོངས་ལ་དེ་ནི་ཁྱབ་ཆེ་བ་དང་བག་ཆགས་དེ་ག་རེ་ཡོད་རེད་ཟེར་ལབ་དུས་ཙམ་ལ། མུ་སྟེགས་པའི་ལྟ་བའི་ལྟ་བའི་ཤུགས་རྐྱེན་དེ་ཆེན་པོ་ཞེ་པོ་ཅིག་ཡོད་ཡིན་པ་རེད་རེད་པ། སྐབས་དེ་དུས་ཙམ་ལ་ཡ། ཕྱོགས་གཅིག་ནས་དེ་རེད་རེད་པ། གཉིས་ནས་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་ལྟ་སྤྱོད་དམངས་ཁྲོད་དུ་མ་ད་གོམ་པ་རིམ་པ་དང་པོ་སྤོས་པའི་གནས་སྐབས་སོང་ཙང་ཨ་ནི་ད་མང་པོ་མེད་དགོས་པ་དེ་རེད་བྱས་ཙང་ད་དེ་ངའི་ལྟ་སྟངས་གཅིག་རེད་རེད་པ། ཐུགས་སུ་གཅིག་བྱས་དེ་ཧ་གོ་སོང་ང་། རྒྱུ་མཚན་རེད་པ་དེ་ག་རེ་ཟེར་གྱི་འདུག་ན། སྐབས་དེ་དུས་རྒྱ་གར་སྤྱི་ཚོགས་ཁྱོན་ཡོངས་ལ་དེ་ནས་མུ་སྟེགས་པའི་ལྟ་བའི་ བག་ཆགས་ཀྱི་དེ་ནི་ཤུགས་རྐྱེན་དེ་ཧ་ཅང་ཆེན་པོ་ཡོད་བསྡད་མཁན་གཅིག་ནས་དེ་བྱས། ད་གཉིས་ནས་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་ད་ནང་ཆོས་རིག་པའི་གཞུང་ལུགས་ཟེར་ན་མི་འདུག་ལྟ་སྤྱོད་དེ་དམངས་ཁྲོད་ལ་མ་ད་ཐོག་མའི་གོམ་པ་འདྲ་བོ་དེ་རིམ་པ་དང་པོ་སྤོ་བའི་གནས་སྐབས་སོང་ཙང་ཨ་ནི་མང་པོ་མེད་དགོས་པའི་རྒྱུ་མཚན་འདྲ་བོ་དེ་མེད་ན་བསམ་པ་རབ་བྱེད་པ་རེད་བ། དེ་གཅིག་བྱས་རེད་བ། གཅིག་དེ་ཡིན། ད་ཡང་དྲི་བ་གཅིག་ག་རེ་ཡོད་རེད་ཟེར་ན། ང་ཚོ་ནམ་རྒྱུན་དད་པ་བྱེད། ཡིད་ཆེས་བྱེད། དགའ་སྣང་བྱེད། དེ་འདྲའི་རིམ་པ་གསུམ་བྱེད་ཡོད་རེད་བ། ད་མཁས་པ་ཁག་ཅིག་གི་གསུང་སྟངས་ལ་ང་རང་ཚོ་ད་གང་ལྟར་དད་པ་དད་པ་ཟེར་ན་མ་ཟེར་གང་ལྟར་དགའ་སྣང་རང་རེད་ཟེར་བྱས་བྱས་ཨུ་ཚུགས་གསུངས་པ་ཡོད་རེད་བ། དེ་ལ་དབྱེ་བ་ཁྱད་པར་ག་རེ་ཡོད་རེད་ཟེར། དད་པ་ཟེར་ཡ་གཅིག་བྱས། ཡིད་ཆེས་ཟེར་ཡ་གཅིག་བྱས། དགའ་སྣང་ཟེར་བྱས་བྱས་གསུམ་འདུག་ག་དེ་ནམ་རྒྱུན་ག་འདྲས་ཟེར་གྱི་ཡོད་རེད་ང་རང་ཚོ། རེད་བ། ད་ཚོ་གནད་འགག་ཆུང་ཆུང་འདྲ་པོ་ཅིག་རེད་དེ། མིས་ཐོབ་རྒྱག་ཐོག་སུ་བྲིས་ཡོང་པས་ན་ཡང་ཐད་ཀར་ཨ་ལེ་ང་རང་ཚོ་བསམ་གཏོང་སའི་རྨང་གཞི་ཞིག་དགོས་རེད་བ། ད་སྔོན་ནས་དོགས་པ་འདྲ་པོ་ཅིག་ཟ་བ་ཡིན་ན་ཨ་ནི་ཁྱད་ཡོད་རེད། རེད་བ། དོགས་པ་རྣམ་རྟོག་ཅི་ཡང་མེད་པ་བྱས་ཧོབ་དེ་ཁ་ལ་མིས་སྐད་ཆ་དྲིས་པ་དེ་ལན་རྒྱག་ཐུབ་ཀྱི་མ་རེད་བ། ལན་ཁ་ཐུག་དེ་མ་དྲན་པ་ཡིན་ན་ལན་རྒྱག་མ་ཐུབ་པ་རེད། ལན་རྒྱག་མ་ཐུབ་པ་ཡིན་ན་མ་བྱུང་བ་རེད་ད། འོ་དེ་འགྲིག་གི་ཡོད་མ་རེད། ཐུགས་སུ་གཅིག་རེད་ཤག་ད་ངའི་ལྟ་སྟངས་རེད་བ། དེ་ལ་དད་པ་ཟེར་དེ་ག་འདྲ་ཅིག་ལ་བརྟེན་ནས་ཡོང་དགོས་ཀྱི་རེད་ཟེར་ལབ་དུས་ཙམ་ལ་ཨ་ནི་ཡོན་ཏན་མཐོང་བ་ལ་བརྟེན་ནས་དེ་ནི་དད་པ་ཡོང་དགོས་ཀྱི་ཡོད་རེད་ཟེར་བྱས་རེད་བ། ཡོན་ཏན་མཐོང་བ་ལ་བརྟེན་ནས་དད་པ་བྱས། དེ་ནི་ད་དེ་ནི་དེ་བར་བ་ང་རང་ཚོ་ཡིད་ཆེས་ཟེར་ཞིག་འདུག་ག་ཡིད་ཆེས་ཟེར་དེ་ཁོ་ཉམས་མྱོང་ལ་བརྟེན་ནས་ཡོང་དགོས་ཀྱི་ཡོད་རེད། ཡིད་ཆེས་རེད་བ། རང་དང་གཞན་གྱི་ད་གཉིས་ལས་ཀྱི་རེད་བ། ང་རང་ཚོ་དད་པ་སྐྱེ་ཡོང་དུས་ཙམ་ལ་ཨ་ནི་དད་པ་སྐྱེ་སའི་ཡུལ་གཅིག་དང་སྐྱེ་བ་པོ་གཉིས་ཡོད་རེད་བ། བྱས་ཙང་ཨ་ནི་སྐྱེ་སའི་ཡུལ་གྱི་ཡོན་ཏན་མཐོང་བའི་ཐོག་ནས་ཨ་ནི་སྐྱེ་བ་པོ་རང་ཉིད་ལ་ཡང་དད་པ་སྐྱེ་ཟེར་གཅིག་བྱས། དེ་ནི་ཡིད་ཆེས་ཟེར་ཡ་དེ་ཕ་རོལ་པོ་རང་གི་ད་ཉམས་མྱོང་ལ་བརྟེན་ནས་ཨ་ནི་ཕ་རོལ་པོ་ལ་ཡིད་ཆེས་བྱེད་ཡ་གཅིག་བྱས། རེད་བ། དགའ་སྣང་ཟེར་ཡ་དེ། དགའ་སྣང་ཟེར་དེ་ད་གཙོ་ཆེ་འདོད་ཆགས་དང་འབྲེལ་བ་ཡོད་རེད། དགའ་སྣང་ཟེར་ཞིག་འདུག་ག་དགའ་སྣང་ལ་དཔེ་ང་རང་ཚོ་དགེ་བ་བཅུ་པོ་གང་རུང་དེ་འདྲ་དགོས་པ་མ་རེད། མི་དགེ་བའི་ནང་ལ་འབྲེལ་བ་ཡོད་རེད། དགའ་སྣང་ཟེར་དེ་ཨ་ནི་འདོད་ཆགས་དང་འབྲེལ་ཆེ་བ་ཅིག་རེད་ཟེར་བ། དགའ་སྣང་ཟེར་དེ་ད་འདུག་སེ་བྱས། ད་དེ་གས་དེ་ང་ཚོ་ཞུ་བ་ཁྱེད་ཚོ་ལན་འཁྱེར་ཤོག་ཨ། ངས་ད་ལྟ་དེ་རིང་མ་ཐུག་སོང་མ། རེ་རེ་རེ་ཞུས། དེ་ང་རང་གི་ཚོར་སྣང་ཟེར་ན་མི་འདུག་བསམ་སྟངས་དང་དེ་མ་རེ་རེ་ཞུས་རེད་བ། དེ་ཞུ་བ་ཁྱེད་ཚོ་ཚུར་ལན་རེ་རེ་འཁྱེར་ཤོག་ངེས་པར་དུ་འཁྱེར་ཤོག་འདི་ག་རེ་ཡོད་རེད་ཟེར་གྱི་འདུག་ན། ཁྱེད་ཚོ་ལ་བསམ་སྟངས་ཡང་རྨང་གཞི་ཅིག་རྙེད་འགྲོ་གི་རེད་ལ། ང་རང་ལ་ཡོ་བསྲང་ཅིག་སླེབས་འགྲོ་གི་རེད་བ། དེ་ཕན་ཚུན་གཉིས་ཀ་ལ་ཁྱད་ཡོད་ཡིན་པ་རེད། འདུག་སེ་རེད་ཤག་ད་དེ་ནས་ནང་ཆོས་དང་འབྲེལ་བའི་དྲི་བ་གཅིག་ག་རེ་ཡོད་རེད་ཟེར་གྱི་འདུག་ན། ང་ཚོ་རྒྱུན་ལྡན་གཞུང་ནང་ལ་ཡང་ཐུགས་སུ་ཡོད་རེད་པ། ནང་པའི་ལྟ་བ་རབ་ཅིག་ལ་ཡང་འཁོར་བ་ལ་ཐོག་མའི་མཐའ་མེད། ཐ་མའི་མཐའ་ཡོད་ཟེར་ལབ་བཞག་གི་རེད་པ། ད་ཐོག་མའི་མཐའ་ཡོད་མ་རེད་ཟེར་བྱས། ཐ་མའི་མཐའ་ཡོད་རེད། ད་ཐ་མའི་མཐའ་ཡོད་ཟེར་ཡ་དེ་ཨ་ནི་རྩིས་རྒྱག་ས་དེ་ག་རེ་རེད་ཟེར་ལབ་དུས་ཙམ་ལ། ཨ་ནི་མཐར་ཐུག་ན་ཨ་ནི་སེམས་ཅན་ག་འདྲ་ཅིག་ཡིན་ན་ཡང་ང་རང་ཚོ་དེ་ནི་ས་འོག་འབུ་སྲིན་ཚུན་ཆད་དེ་ནི་མཐར་ཐུག་ད་སངས་རྒྱས་འགྲོ་གི་ཡོད་པ་སོང་ཙང་ཨ་ནི་ཐ་མའི་མཐའ་ཡོད་རེད་ཟེར་ལབ་རེད་བ། ད་སངས་རྒྱས་བྱེད་ཀྱི་རྒྱུའམ་ནུས་པ་དེ་ག་འདྲ་ཅིག་ཡོད་རེད་ཟེར་ལབ་དུས་ཙམ་ད་ང་རང་ཚོ་གཞུང་ནས་རང་བཞིན་གནས་རིགས་ཟེར་དེ་གཅིག་རེད། རེད་བ། དཔེ་ཆ་ནང་བྱས་ན་རང་བཞིན་གནས་རིགས་ཟེར་ཡ་ཡོད་རེད། ད་ག་ནང་བཞིན་ཁམས་བདེ་བར་གཤེགས་པའི་སྙིང་པོ་ཟེར་གྱི་ཡོད་བ། གཙོ་བོ་གཅིག་དེ་རེད། ད་དེ་ལ་གཉིས་ཡོད་ཆོག་གི་རེད། ད་ང་རང་ཚོ་རེད་བ། དེ་ནི་སེམས་ཀྱི་ངོ་བོར་འགྱུར་བྱེད་གཅིག་དང་སེམས་ཀྱི་ཆོས་ཉིད་དུ་འགྱུར་བྱེད་གཉིས་ཡོད་རེད། ད་སེམས་ཅན་གྱི་རྒྱུད་ལ་ཡ་སངས་རྒྱས་ཡ་གི་ས་བོན་དེ་རེད་བ། ད་སེམས་ཀྱི་ངོ་བོར་འགྱུར་བྱེད་དེ་ག་རེ་རེད་ཟེར་ལབ་དུས་ཙམ་ལ་བརྩེ་བ་ཟེར་ཡ་དེ་རེད། བརྩེ་བ་དེ་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་ཡོད་རེད། ང་རང་ཚོ་ད་གང་ལྟར་སྲོག་ཆགས་ཡིན་པའི་གཞུག་གུ་དེ་རེད་བ། དབུགས་ཀྱི་རྒྱུ་བ་ཡོད་པའི་གཞུག་གུ་དེ་བརྩེ་བ་མེད་པ་སྤྱིར་བཏང་ཡོད་མ་རེད། བརྩེ་སེམས་ཅིག་ཡོད་རེད་པ། ད་བརྩེ་སེམས་དེ་ལ་རིགས་གཉིས་ཡོད་རེད། རེད་བ། འདོད་ཆགས་དང་བྲལ་བའི་བརྩེ་སེམས་གཅིག་དང་འདོད་ཆགས་ཅན་གྱི་བརྩེ་སེམས་གཉིས་ཡོད་རེད་པ། ད་ང་རང་ཚོའི་ཕལ་པའི་རྒྱུད་ཀྱི་བརྩེ་སེམས་བརྩེ་བ་ཅིག་ཡོད་རེད་པ། དེ་ངོ་བོ་འདོད་ཆགས་རེད། རེད་བ། ངོ་བོ་འདོད་ཆགས་བྱས། རྣམ་པ་བརྩེ་བའི་རྣམ་པ་བྱས། གང་ལྟར་འདོད་ཆགས་ཀྱི་ངོ་བོ་ཡིན་ན་ཡང་བརྩེ་བ་ཅིག་ཡིན་པའི་གཞུག་གུ་དེ། དེའི་དམིགས་ཡུལ་རྒྱ་ཆེ་རུ་དང་ཁོ་གོང་འཕེལ་དུ་ཕྱིན་པས་ན་སྙིང་རྗེ་ཆེན་པོའི་ངོ་བོ་ལ་འགྲོ་གི་རེད། སྙིང་རྗེ་ཆེན་པོ་གོང་འཕེལ་དུ་ཕྱིན་པས་ན་ལྷག་བསམ་གྱི་ངོ་བོ་ལ་འགྲོ་གི་རེད། ལྷག་བསམ་གོང་དུ་འཕེལ་ནས་བྱང་ཆུབ་ཀྱི་སེམས་ངོ་བོ་ལ་འགྲོ་གི་ཡོད་རེད་པ། དེ་གོང་དུ་འཕེལ་ནས་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་རེད་པ། འོ་དེ་ངོ་བོ་ལ་འགྲོ་གི་ཡོད་པ་སོང་ཙང་། བྱས་ཙང་ཁམས་བདེ་བར་གཤེགས་པའི་སྙིང་པོ་ཟེར་ནམ་རྒྱུན་གཞུང་ལུགས་ནང་ནས་ངོས་འཛིན་བྱེད་སྟངས་དེ་སེམས་ཀྱི་ཆོས་ཉིད་འདྲ་པོ་ཅིག་རེད། ད་རེད་པ། བདེ་བར་གཤེགས་པའི་བདེ་གཤེགས་སྙིང་པོ་ཟེར་བྱས། དེ་གཅིག་རེད། ད་གཅིག་ག་རེ་ཡོད་རེད་ཟེར་ན་བརྩེ་བ་སྙིང་རྗེ་ཟེར། བརྩེ་སེམས་ཟེར་དེ་རེད། རེད་པ། འདུས་བྱས་ཀྱི་ངོ་བོ་གཅིག་དང་འདུས་མ་བྱས་ངོ་བོ་གཉིས་ཡོད་ཆོག་གི་རེད། སྤྱིར་བཏང་རིགས་ལ་ང་རང་ཚོས་འདུས་བྱས་དང་འདུས་མ་བྱས་གཉིས་བཞག་གི་ཡོད་རེད། རྒྱས་འགྱུར་གྱི་རིགས་ཟེར་ཡག་ཅིག་ཡོད་རེད། དེ་ད་ལྟ་ངས་ལབ་ཡག་གི་བརྩེ་བ་ཟེར་ཡག་དེ་རྒྱས་འགྱུར་གྱི་རིགས་དེ་ཟེར་གྱི་ཡོད་མ་རེད་ད། འདུག་སེ་བྱས་བྱས་ད་ལྟེ་བ་རབ་དེ་ང་རང་ཚོ་ས་བོན་ཅིག་ཡོད་རེད་ཟེར་ཡག་གི་ས་བོན་དེ་ངོས་བཟུང་ནས་འོ་འདྲ་ཞིག་བཟུང་དགོས་ཀྱི་ཡོད་རེད་པ་ད། འོ་འདུག་སེ་རེད་ཤག་དེ་ལ་བསམ་བློ་གཅིག་བཏང་། བྱས་ཙང་ད་ལྟ་ང་རང་ཚོ་སྙིང་རྗེ་བརྩེ་བ་ཅིག་ཡོད་རེད་དེ། ཁོ་འདོད་ཆགས་ཀྱི་དངོས་པོ་ལ་ཆགས་སྡང་གི་དངོས་པོ་ལ་གྱུར་པའི་རྒྱུ་མཚན་ག་རེ་ཟེར་ལབ་དུས་ཙམ་ལ། རང་གི་གཉེན་ཉེ་དུ་ལ་དེ་ནི་དགའ་ཞེན་སྐྱེ་བ་རེད་པ། བརྩེ་སེམས་ཙམ་མ་གཏོགས་ཅིག་གི་གཞན་ལ་མེད་པ་སོང་ཙང་ཨ་ནི་ཁོ་དེ་ཆགས་ཀྱི་ཡོད་རེད་ཟེར། ང་རང་ཚོའི་འདོད་ཆགས་ཀྱི་དངོས་པོར་གྱུར་པའི་བརྩེ་བ་ཅིག་ཆགས་ཀྱི་ཡོད་རེད་ཟེར་བྱས། ད་བྱང་ཆུབ་སེམས་དཔའ་ལ་སོགས་པ་དེ་དག་གི་རྒྱུད་ཀྱི་སྙིང་རྗེ་དེ་ད་དེ་དང་བྲལ་བའི་བརྩེ་བ་ངོ་མ་རབ་དེ་རེད། ད་དེ་གོང་འཕེལ་དུ་ཕྱིན་པས་ན་ད་ལྟ་ང་རང་ཚོ་སྤྱིར་བཏང་སྙིང་རྗེ་ཟེར་ཡ་དེ་དམིགས་ཡུལ་ཅིག་དགོས་ཀྱི་ཡོད་རེད་པ། སྙིང་རྗེ་ཆེན་པོ་དམིགས་ཡུལ་དེ་ག་རེ་ཟེར་ན་དམིགས་པ་སེམས་ཅན་ཐམས་ཅད་བཞག་གི་འདུག་ག་སྡུག་བསྔལ་ཅན་གྱི་སེམས་ཅན་ཐམས་ཅད། བྱས་ཙང་སེམས་ཅན་གཅིག་ལ་དམིགས་ནས་བརྩེ་བའམ་དེ་སྡུག་བསྔལ་ལས་བྲལ་ན་ཅི་མ་རུང་སྙམ་པའི་བརྩེ་སེམས་ཅིག་ཡོད་རེད་པ། བརྩེ་སེམས་དེ་ཚང་མའི་རྒྱུད་ལ་ཡོད་རེད། ཡོངས་རྫོགས་ཀྱི་རྒྱུད་ལ་ཡོད་རེད། ད་ཁོ་དམིགས་ཡུལ་རྒྱ་ཆེ་ཆུང་རེད། དམིགས་ཡུལ་རྒྱ་ཆེ་རུ་ཕྱིན་པས་ན་འདོད་ཆགས་ཀྱི་ངོ་བོར་གྱུར་པའི་བརྩེ་སེམས་དེ་སྙིང་ཆེན་པོའི་ངོ་བོ་ལ་འགྲོ་གི་རེད། ད་ལྟ་དམིགས་ཡུལ་རྒྱ་ཆུང་ཐག་ཆོད། ཕྱོགས་ལྷུང་གི་རྣམ་པ་ཅན་ཡིན་པ་སོང་ཙང་ཨ་ནི་སྙིང་ཆེན་པོ་ཟེར་གི་མ་རེད། རེད་པ། བརྩེ་བ་ཙམ་ཟེར་གི་རེད། བྱས་ཡིན་ན་དེ་ས་བོན་ཅིག་རེད། འོ་འདུག་སེ་བྱས། རེད་པ། དེ་འདྲ་ཅིག་རེད་འདུག་ག་ད་ག་རེ་ཡིན་དགོས། ཐ་མའི་མཐའ་ཡོད་ས་དེ་དེ་རེད། ད་ཐོག་མའི་མཐའ་མེད་ཟེར་ལབ་པ་རེད་པ། ཐོག་མའི་མཐའ་མེད་ན། གནད་འགག་ད་ཆུང་ཆུང་རེད། ད་ང་རང་ཚོ་ཐོག་མའི་མཐའ་ཡོད་མ་རེད། ཡིན་ན་ཡང་མི་གཅིག་ནང་ཆོས་རིག་པའི་གཞུང་ལུགས་ལ་ཞིབ་འཇུག་བྱེད་མཁན་བསམ་བཏང་མཁན་དེ་འདྲ་ཡིན་ན། ཨ་ནི་ཐ་མའི་མཐའ་ཡོད་ཟེར་གྱི་ཡོད་རེད། ཐོག་མའི་མཐའ་མེད་ཟེར་གྱི་ཡོད་རེད། ཨ་ནི་ཐོག་མའི་མཐའ་མེད་པའི་རྒྱུ་མཚན་ག་རེ་རེད། ང་རང་ལྟ་བུ་ལ་ཆ་མཚོན་པས་ན་དེ་ནི་བས་ཐོག་མ་མེད་པ་ནས་ང་ཡོད་ཡོད་རེད་པས། འདུག་སེ་ཡིན་དགོས་རེད་པ། ད་ང་ཟེར་དེ་གང་ལས་འདུག་ཙང་ཨ་ནི་རྩོད་པ་གནད་འགག་ཆེན་པོ་ཆགས་ཀྱི་ཡོད་རེད། ང་རང་ཚོ་སྐྱེ་བ་ཐམས་ཅད་དུ་འཇུག་པའི་ང་ཟེར་ཡ་རེད་པ། ཚེ་འདི་ཁྱད་དུ་བྱེད་པའི་ང་ཟེར་ཡ་རེད་པ། ཨ་ནི་གསུང་སྟངས་གཅིག་ལ་སེམས་ཅན་ཡིན་ན་སངས་རྒྱས་ངེས་ཡིན་པས་ཁྱབ་གསུངས་བཞག་རེད་པ། ཡང་ཞིབ་ཆ་བྱེད་སྟངས་བྱེད་ཡག་གི་ཕྱོགས་གཅིག་ལ་ག་རེ་ཡོད་རེད་ཟེར་ན། ཚེ་འདི་ཁྱད་པར་དུ་བྱེད་པའི་ང་དེ་སྐྱེ་བ་ཕྱི་མར་འགྲོ་གི་མ་རེད་ཟེར། སྐྱེ་བ་ཐམས་ཅད་དུ་འཇུག་པའི་ང་དེ་ཕྱི་མར་འགྲོ་གི་རེད་ཟེར། ཐུགས་ཞིབ་ཆ་བྱེད་སྟངས་བྱེད་ཡག་ཡོང་གི་འདུག་ག་འོ་དེ་ལ་དོགས་གནས་རུ་ཆུང་ཆུང་ཅིག་ཡོད་ཡིན་པ་རེད། རེད་པ། འདུག་སེ་བྱས། ད་ཐོག་མའི་མཐའ་དེ་ནི་མེད་པ་ཡིན་ན། ཨ་ནི་ད་ལྟ་ཅི་ཟེར་དགོས་རེད་པ། དེ་ནི་ད་གལ་ཏེ་ཐོག་མའི་མཐའ་ཡོད་ན་གཞུང་གི་འགྲོས་དང་འགལ་གྱི་ཡོད་རེད་ཟེར་བ། ཐོག་མའི་མཐའ་མེད་གསུངས་པ་དེ་དང་འགལ་སོང་རེད་པ། གལ་ཏེ་མེད་ན་ཨ་ནི་ད་དོགས་པ་ཆུང་ཆུང་ཅིག་ད་འཁོར་བ་ལ་འདུས་བྱས་ཡིན་དགོས་ཀྱི་རེད་མ་རེད་ཟེར་བྱས། འདུས་བྱས་ལ་འབྲས་བུ་ཡིན་དགོས་ཀྱི་རེད་མ་རེད་ཟེར་བྱས། འབྲས་བུ་ཡིན་ན་རྒྱུ་དུས་ཡོད་དགོས་ཀྱི་རེད་མ་རེད་ཟེར་བྱས། ཨ་ནི་རྒྱུ་དུས་ཡོད་ན་ཨ་ནི་རང་གི་རྒྱུའི་དུས་སུ་རང་ཉིད་མེད་པ་ཅིག་དགོས་ཀྱི་ཡོད་རེད། རེད་པ། འཁོར་བའི་རྒྱུ་དུས་ཡོད་དམ་མེད། འཁོར་བའི་རྒྱུ་དུས་ཡོད་ན་དེའི་དུས་སུ་ཨ་ནི་འཁོར་བ་མེད་པ་ཅིག་དགོས་ཀྱི་ཡོད་རེད་ཟེར་བྱས། དེའི་རྒྱུ་མཚན་ག་རེ་ཟེར་ལབ་དུས་ཙང་ལ་ང་རང་ཚོ་དེ་ཟེར་གྱི་ཡོད་པ། བདག་སྐྱེ་མི་འདུག་ཟེར་གྱི་རེད་པ། བདག་སྐྱེ་མི་འདུག་པའི་རྒྱུ་མཚན་དེ་རེད་པ། ད་རྒྱུའི་དུས་སུ་འབྲས་བུ་མེད་པ་སོང་ཙང་ཨ་ནི་བདག་སྐྱེ་མི་འདུག་ཟེར་གྱི་ཡོད་རེད། ང་རང་ཚོ་ཕར་བཀག་ཡོང་དུས་ཙང་ལ་བདག་སྐྱེ་ཅིག་བཀག་གི་འདུག་ག་བདག་སྐྱེ་བཀག་ཡ་དེ་ག་རེ་ཟེར་ན་གྲངས་ཅན་པས་ཨ་ནི་དཔེར་ན་ས་བོན་གྱི་དུས་སུ་མྱུ་གུ་མངོན་པར་མི་གསལ་བའི་ཚུལ་དུ་ཡོད་རེད། རེད་པ། མངོན་གསལ་དོད་པོ་དེ་འདྲ་བྱུང་ཡོད་མ་རེད་མ་གཏོགས་ཅིག་གིས་དེ་ནི་ས་བོན་གྱི་དུས་ནས་མྱུ་གུ་ཡོད་རེད་ཟེར་བྱས་བྱས་དེ་གྲངས་ཅན་གྱི་འདོད་པ་ཅིག་རེད་པ། དེ་ཕར་བཀག་ཡག་ང་རང་ཚོ་ནང་པའི་གཞུང་ལུགས་ཀྱི་ཕར་ཐ་སྙད་བྱས་བཞག་དེ་བདག་སྐྱེ་ཟེར་དེ་རེད། རེད་པ། བདག་སྐྱེ། བྱས་ཙང་དེ་ཡི་ར་སྤྲོད་ཅིག་བྱེད་ཀྱི་ཡོད་རེད་ད། རེད་པ། ད་ག་ནང་བཞིན་དངོས་པོ་ལ་གསར་སྐྱེས་ཀྱིས་ཁྱབ་ཟེར་གྱི་ཡོད་པ། སྔར་མེད་གསར་སྐྱེས་ཡིན་དགོས་ཀྱི་རེད་ཟེར་བྱས། ཨ་ནི་འཁོར་བ་ཆོས་ཅན་ཟེར་བ་སྔར་མེད་གསར་སྐྱེས་ཡིན་པར་ཐལ་ཟེར་བྱས་བྱས་ད་ཚིག་དེ་འདྲ་སླེབས་ཡོང་གི་ཡོད་རེད། རེད་པ། སྔར་མེད་གསར་སྐྱེས་རེད་པས་ཟེར། ཨ་ནི་སྔར་མེད་པར་ཐལ་ཟེར་བྱས་རེད་པ། མེད་པའི་དུས་ཅིག་བཞག་ཡག་ཡོད་རེད་པས། དེ་ཡོད་ན་ཨ་ནི་ཐོག་མའི་མཐའ་མེད་ཟེར་དེ་ག་པར་ཐུག་པ་རེད་ཟེར་བྱས་དེ་དོགས་པ་ཆུང་ཆུང་ཅིག་རེད། རེད་པ། འདུག་སེ་བྱས། ད་འདི་ང་རང་གི་བསམ་ཚུལ་ཅིག་ཡོད་རེད་པ། ཐོག་མའི་མཐའ་མེད་ཟེར་ཡ་དེ་ཁོ་ཟག་བཅས་ཉེར་ལེན་གྱི་ཕུང་པོའམ་འདུ་བྱེད་ཀྱི་ཕུང་པོ་འདི། དུས་རབས་དེ་དང་ལུས་དེ་ནི་ལོ་རབས་དེ་ཕན་ཆད་ལ་མེད། འདི་ནས་འབྱུང་བ་རེད་ཟེར་ངོས་བཟུང་ཡ་ཡོད་མ། ཨ་ད་དེ་འདྲའི་འདྲ་པོ་ཅིག་གི་ཐོག་ནས་ཐོག་མའི་མཐའ་མེད་ཟེར་དགོས་ཀྱི་མེད་འགྲོ་བསམ་པ་རབ་ཅིག་རེད། རེད་པ། ཟག་བཅས་ཉེར་ལེན་གྱི་ཕུང་པོའམ་ཁྱབ་པ་འདུ་བྱེད་ཀྱི་ཕུང་པོ་ཅིག་ཡོད་རེད་པ། འོ་དེ་ད་ལོ་རབས་འདི་ཕན་ཆད་ལ་ཡོད་མ། དུས་རབས་འདི་ཕན་ཆད་ལ་ཡོད་མ། དེ་ཚུན་ཆད་ནས་བྱུང་བ་རེད་ཟེར་གསུང་རབ་གང་གི་ནང་ལ་ཡོད་མ། རེད་པ། དེ་སུས་གསལ་སྟོན་གནང་གི་ཡོད་མ་རེད་པ། འོ་དེ་འདྲའི་འདྲ་པོ་ཅིག་གི་ཐོག་ནས་དེ་ནས་ཐོག་མའི་མཐའ་མེད་ཟེར་དགོས་ཀྱི་མེད་ན་བསམ་པ་རབ་ཅིག་རེད། འདུག་སེ་བྱས། ད་དེ་གས་དེ་ང་རང་ཚོ་ཨ་ལས་སེམས་ལ་མར་བཞག་དགོས་ཀྱི་ཡོད་རེད་པ། འདུག་སེ་རེད་བཞག་ད་ད་ག་ནང་བཞིན་གཅིག་ག་རེ་ཟེར་ན་ང་རང་ཚོའི་མི་ལ་སྐྱེ་གནས་བཞི་ཡོད་གསུངས་པ་རེད་པ། མི་ལ་སྐྱེ་གནས་བཞི་ཡོད་རེད་ཟེར་བྱས། སྐྱེ་གནས་བཞི་དེ་ང་རང་ཚོའི་མངལ་སྐྱེས་སྒོང་སྐྱེས་དྲོད་སྐྱེས་རྫུས་སྐྱེས་ཟེར་བྱས་སྐྱེ་གནས་བཞི་དེ་རེད་པ། སྐྱེ་གནས་བཞི་ག་ཡོད་རེད། ད་ཡོད་པ་དེ་རེ་རེ་རེ་ནས་དཔེ་མཚོན་ཡོད་རེད། རེད་པ། དཔེར་ན་དེ་འདུག་ག་དྲོད་སྐྱེས་དེ་ནི་རྒྱལ་བུ་སྤྱིལ་བུ་སྐྱེས་ཟེར་ཡ་དེ་དྲོད་སྐྱེས་རེད་ཟེར་བ། ཨ་ནི་ ད་ལྟ་དེ་ཟེར་གི་རེད་བ། ག་ར། ད་དགོངས་བརྒྱུད་དེ་གནས་བརྟན་གྲགས་པ་དང་ཉེ་བའི་གྲགས་པ་ལ་སོགས་པ་བྱས་དེ་ཚོ་དགོངས་བརྒྱུད་ཡིན་ཟེར་གི་ཡོད་བ། ཀྲུང་ཀྲུང་ལ་བརྟེན་ནས་བྱུང་བ་རེད་ཟེར་རེད། ཀྲུང་ཀྲུང་ཨ་མ་ཅིག་ལ་བརྟེན་ནས་སྒོ་ང་ཅིག་སྐྱེས། ཨ་ནི་ཐུག་བྱུང་སོང་རེད་ཟེར་གི་ཡོད་རེད་བ། སྒོང་སྐྱེས་བྱས། ཨ་ནི་དྲོད་སྐྱེས་བྱས་རེད་བ། ཨ་ནི་མངལ་སྐྱེས་དེ་ད་ཁོ་འཛམ་བུ་གླིང་པའི་མི་ཕལ་ཆེ་བ་རེད་བ། མངལ་སྐྱེས་བྱས། ཕལ་ཆེ་བ་ཟེར་ན་ད་དེང་སང་སྤྱིར་བཏང་མངལ་སྐྱེས་ཤ་སྟག་རེད་བ་ཅིག་རེད་བ། ད་མངལ་སྐྱེས་བྱས། ད་རྫུས་སྐྱེས་ག་རེ་རེད་ཟེར་ལབ་ན། དཔེ་ཆ་ནང་བསྐལ་པ་དང་པོའི་མི་བཞག་གི་ཡོད་བ། བསྐལ་པ་དང་པོའི་མི་དེ་རྫུས་སྐྱེས་རེད་ཟེར་གྱི་ཡོད་རེད། རེད་བ། རྫུས་སྐྱེས་རེད་ཟེར། མི་ལ་སྐྱེ་གནས་བཞི་ཀ་ཡོད་རེད། ད་བསྐལ་པ་དང་པོའི་མི་རྫུས་སྐྱེས་ཡིན་པའི་རྒྱུ་མཚན་ག་རེ་རེད་ཟེར་གྱི་འདུག་ན། རྫུས་སྐྱེས་ཟེར་ལབ་འདུག་ཙང་རྫུས་སྐྱེས་ཟེར་ནམ་རྒྱུན་ང་ཚོ་ག་འདྲ་ཞིག་ལ་ངོས་འཛིན་བྱེད་ཀྱི་རེད། རྡོག་དེ་ཁ་ལ་དུ་བ་ཅིག་སླེབས་བསྡད་པ་ཅིག་ངོས་འཛིན་བྱེད་ཀྱི་རེད། ག་འདྲས་ངོས་འཛིན་བྱེད་ཀྱི་རེད། ད་ག་སེ་ཡོང་བྱས་རང་ག་ག་ལེ་ག་ལེ་ཡོང་བསྡད་ས་ཞིག་རེད་ད། རེད་བ། འོ་དེ་ལས་བསམ་བློ་ཞིག་བཏང་དགོས་ད་ང་རང་ཚོ། གཞན་དག་དེ་ག་ད་བཞག་བསྡད་ཀྱི་འདུག་ག་དེ་དཔེ་ཆའི་ནང་ལ་ཡོད་རེད་པ། འདུག་འདུག་ཟེར་ཡིན་ཟེར་ལབ་རེད་ན། བསྐལ་པ་དང་པོ་མི་རྫུས་སྐྱེས་ཡིན་ཟེར་གསུངས་པ་མ་གཏོགས་ཅིག་གིས་རྫུས་ཏེ་སྐྱེ་སྟངས་ཀྱི་སྐད་ཆ་དེ་ངས་མཐོང་མ་སོང་། གཞུང་ནང་ནས་མཐོང་མ་སོང་ང་། བྱས་ཙང་ད་རྫུས་སྐྱེས་ཡིན་པའི་རྒྱུ་མཚན་ར་བོ། ང་རང་གི་ལྟ་སྟངས་ཅིག་ཡོད་རེད་པ། དེ་ག་རེ་ཟེར་ལབ་འདུག་ཙང་ལ། གཟུགས་ཁམས་ཀྱི་ལྷའི་ངོ་བོའམ་རིགས་ཡིན་པ་ལ་ཟེར་བྱས། ཐོག་མར་གཟུགས་ཁམས་པའི་ལྷའམ། རེད་པ། ངོ་བོའམ་གཟུགས་ཁམས་པའི་ལྷའི་རིགས་ཡིན་པ་ལ། ལས་དང་ཉོན་མོངས་པའི་རྐྱེན་བྱས་ནས་ཨ་ནི་གཟུགས་ཁམས་པའི་ལྷའི་རྟེན་ད་ག་རང་ལ་གཟུགས་ཁམས་ཀྱི་སྣོད་བཅུད་ཀྱི་སྣང་བ་དེ་ཕར་ནུབ། ཨ་ནི་འདོད་པའི་སྣོད་བཅུད་ཀྱི་སྣང་བ་དེ་དེ་ནས་པའི་རང་ཆས་སུ་ཚུར་ཤར་བ། འོ་ད་དེ་འདྲའི་འདྲ་བོ་ཅིག་ལ་ཡང་དེ་ནས་ཚུར་ཤར་ནས་དེ་ནས་འདོད་པའི་མིའི་ངོ་བོར་གྱུར་པ་སོང་ཙང་ཨ་ནི་རྫུས་སྐྱེས་ཟེར་བྱས་དེ་འདྲ་ཅིག་མིན་འགྲོ་བསམ་པ་ར་བ་ཅིག་རེད་ད། ཧ་གོ་སོང་ང་། ཐོག་མར་གཟུགས་ཁམས་པའི་ལྷ་རང་བྱས། གཟུགས་ཁམས་པའི་ལྷའི་ངོ་བོ་ཡིན་པ་བྱས། ལོངས་སྤྱད་སའི་སྣོད་དེ་ཚོ་ཨ་ནི་ལྷའི་སྣོད་རེད་སོང་རེད། རེད་བ། ལྷའི་སྣོད་རང་བྱས། ད་ཡིན་ན་ཡང་ང་རང་ཚོ་ཉོན་མོངས་ཀྱི་རྐྱེན་བྱས། སྔར་བག་ཆགས་ཅིག་ཡོད་པ་བྱས། དེ་ལ་ཉོན་མོངས་ཀྱིས་གསལ་བཏབ། རེད་བ། གསལ་བཏབ། དེ་ནས་ཉོན་མོངས་ཀྱི་རྐྱེན་བྱས་བྱས་ག་རེ་ཡོད་རེད་ཟེར་ལབ་དུས་ཙམ་ལ། གཟུགས་ཁམས་པའི་ལྷའི་རྟེན་ད་ག་རང་ལ་ཨ་ནི་གཟུགས་ཁམས་ཀྱི་ལྷའི་སྣོད་བཅུད་རེད་བ། སྣང་བ་དེ་གའི་ཕར་ནུབ། དེ་ནས་འདོད་པའི་སྣོད་བཅུད་ཀྱི་སྣང་བ་ཚུར་ཤར། ཨ་ནི་འདོད་པའི་མི་རང་ཆས་སུ་དེ་ནི་རང་བཞིན་གྱིས་འདོད་པའི་མིའི་ངོ་བོ་ལ་ཡང་རང་ཆས་སུ་གྲུབ་པ། དེ་འདྲ་ཅིག་ལ་ཟེར་གྱི་མེད་འགྲོ་བསམ་བསམ་འདྲ་བོ་ཅིག་རེད། དེ་ཁུངས་གཏུགས་ས་ག་རེ་ཡོད་རེད་ཟེར་ན། དཔེར་ན་དེ་འདུག་ག་དཔེ་བླངས་ས་འདྲ་བོ་དེ། སྔགས་ཀྱི་ལུགས་ལ་ཡ། ཐ་མལ་གྱི་སྣང་ཞེན་བཀག་ང་རང་ཚོ་མི་ཕལ་པ་ཅིག་ཕལ་པ་ད་ག་རང་ཡིན་པ་བྱས། ཐ་མལ་གྱི་སྣང་ཞེན་དེ་ཕར་བཀག་བཀག་ནས་ད་རྣལ་འབྱོར་ལ་གནས་ཡོང་དུས་ཙམ་ལ། རྣལ་འབྱོར་པ་དེ་ལ་ག་རེའི་རྣམ་པ་ཤར་ཡོང་གི་རེད་ཟེར་ལབ་དུས་ཙམ་ལ། ལྷའི་རྟེན་དང་ལྡན་པའི་སྣང་བ་མངོན་དུ་གྱུར་ཡོང་གི་ཡོད་རེད། འོ་དེ་དཔེ་བླངས་ན་འགྲིག་གི་མེད་འགྲོ་བསམ་བསམ་འདྲ་བོ་ཞིག་འདུག་མི་ཐ་མལ་པ་རང་བྱས། ཁོ་ལྷའི་རྣལ་འབྱོར་ལ་ཕར་གནས་འགྲོ་དུས་ཙམ་ལ་དེ་ནས་སོ་སོ་ཡང་ལྷའི་སྣང་བ་ཤར་འགྲོ་གི་རེད། རང་ཆས་སུ་རེད་བ། རང་བཞིན་གྱིས། ཨ་ནི་སོ་སོ་གནས་སའི་གནས་དེ་ཡང་དེ་ནས་ག་རེ་ཟེར་དགོས་རེད། དཀྱིལ་འཁོར་རེད་བ། འོ་ད་དེ་འདྲས་ཀྱི་སྣང་བ་རང་ཆས་སུ་ཕར་ཤར་འགྲོ་གི་ཡོད་རེད། འོ་དེ་ནང་བཞིན་ར་བ་ཅིག་མེད་འགྲོ་བསམ་ས་རེད། བསྐལ་པ་དང་པོ་མི་རྫུས་སྐྱེས་ཡིན་ཟེར་ཡ་དེ། མ་གཏོགས་ཅིག་གི་ད་ཁོ་སྐྱེ་སྟངས་སྐྱེ་ལུགས་བཤད་ཡོང་དུས་ཙམ་ལ་བསྐལ་པ་དང་པོའི་མི་དེ་ཕ་ལས་སྐྱེས་པ་རེད། མ་ལས་སྐྱེས་པ་རེད་ཟེར་ན་མངལ་སྐྱེས་མིན་ཙང་དེ་བརྩི་ས་ཡོད་མ་རེད་བ། སྒོ་ང་ར་བ་ཅིག་ལས་སྐྱེས་པ་རེད་པས་ཟེར་ན་སྒོང་སྐྱེས་མིན་ཙང་དེ་མ་རེད། དྲོད་ལ་བརྟེན་ནས་སྐྱེས་པ་རེད་ཟེར་ན་གང་གི་དྲོད་ལ་བརྟེན་ནས་སྐྱེས་པ་རེད་ཟེར་དེ་ཡང་བཤད་ས་གང་ཡང་མི་འདུག་ག་རྫུས་ཏེ་སྐྱེས་ཟེར་ལབ་ཡོང་དུས་ཙམ་ལ་སྐྱེ་གནས་གཞན་གསུམ་ལ་མི་བརྟེན་པ་བྱས་བྱས་ཁོ་རང་ཆས་སུ་ཅིག་གྲུབ་དགོས་ཀྱི་ཡོད་རེད། དེ་གྲུབ་ཡོང་དུས་ཙམ་ད་ཕལ་ཆེར། ང་རང་ཚོ་དཔེ་ཆའི་ནང་ལ་ཐུགས་སུ་ཡོད་པ་ད། གཟུགས་ཁམས་ནས་མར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 ་དེ་ནས་ཉོན་མོངས་ཀྱི་རྐྱེན་བྱས་མར་མར་འཕོས་ནས་རིམ་པས་བྱས་བྱས་ང་རང་ཚོ་དམྱལ་བ་མནར་མེད་བར་དུ་གྲུབ་འགྲོ་གི་ཡོད་རེད་ཟེར་དཔེ་ཆའི་ནང་ཅིག་ཡོད་པ། འོ་དེ་འདྲས་ཅིག་མེད་འགྲོ་བསམ་པ་འདྲ་བོ་ཅིག་རེད། ད་དེ་ཚོ་ཨ་ལས་དོགས་པ་བཅད་ཟེར་ན་མི་འདུག་ང་རང་ཚོ་བསམ་བློ་ཞིག་བཏང་བཞག་དགོས་རེད། ད་ག་འདྲས་ག་འདྲས་རེད་འདུག་བ། བསམ་བློ་ཞིག་བཏང་དགོས་ཀྱི་ཡོད་རེད། དེ་སྐབས་ཅིག་ཏུ་ཕན་ཐོགས་ཡོང་བསྡད་ཀྱི་རེད་པ། ཐོབ་རྒྱག་ཁེ་རྒྱག་ཨ་ནི་བསྐལ་པ་དང་པོའི་མི་རྫུས་སྐྱེས་ཡིན་པའི་རྒྱུ་མཚན་ག་རེ་ག་འདྲས་བྱས་ནས་རྫུས་ཏེ་སྐྱེས་པ་རེད་ཟེར་ན། འོ་ད་དེ་འདྲའི་འདྲ་བོ་ཅིག་ཟེར་དགོས་ཀྱི་མེད་འགྲོ་བསམ་བསམ་འདྲ་བོ་གཅིག་རེད་ཤག་རེད་བ། ཐུགས་སུ་གཅིག་བྱས། ད་དེ་ནས་ང་ཚོ་ཡང་དེ་ཅིག་ཡོང་གི་ཡོད་པ། ད་དེང་སང་འཛམ་བུ་གླིང་ཁོ་རང་སྒང་ལ་ཅུང་ཟད་གྲགས་ཆེ་བ་དང་གང་གས་དོ་སྣང་བྱེད་སའི་གནས་འདྲ་བོ་གཅིག་ཆགས་པ་རེད། ཐུན་ཞུགས་ཟེར་ཡ་ཞིག་འདུག་ག་ཐུན་ལ་ཞུགས་པ་རེད་ཟེར་ཡ་ཅིག་ད་ཐུན་ལ་ཞུགས་ཟེར་ཡ་དེ་གང་ག་ཞུགས་ཐུབ་ཀྱི་མི་འདུག་ག་ཆོས་བྱེད་ཀྱི་མི་སྣ་ཕལ་ཆེ་བ་ཞུགས་འགྲོ་མཁན་དེ་ཆོས་བྱེད་མི་སྣ་རེད། ཁྱིམ་པ་མི་ནག་འདྲ་བོ་ཅིག་ཡིན་ན་ཡང་གཙོ་བོ་ག་རེ་ཡོད་རེད་ཟེར་ན་ནམ་རྒྱུན་པའི་ཆོས་དད་ཡོད་བསྡད་མཁན། ཁ་འདོན་དགེ་སྦྱོར་ལ་བརྩོན་པ། རེད་བ། ཨ་ནི་ཡི་དམ་ལྷའི་བསྙེན་པ་སྐྱེལ་མཁན། འོ་ད་དེ་འདྲའི་འདྲ་པོ་ཅིག་རེད་འགྲོ་གི་འདུག་ག་སྤྱི་ཚོགས་ཐོག་ལ་ཡིན་ན་གང་ག་དེ་འདྲས་ཐོན་བཞུགས་ས་དེ་སྐད་ཆ་དེ་ཡོང་གི་མི་འདུག་ག་གཙོ་བོ་ང་རང་ཚོའི་ག་གི་ཁྲོད་ལ་ཡོང་གི་ཡོད་རེད་ཟེར་གྱི་འདུག་ན་རབ་བྱུང་བའི་ཁྲོད་ལ་ཡོང་གི་ཡོད་རེད་ཟེར་བྱས་རེད་བ། ཆོས་བྱེད་མི་སྣའི་ཁྲོད་ལ་ཡོང་གི་ཡོད་རེད། ད་དེ་ལ་ང་རང་ཚོས་ད་ཁ་ཅིག་གིས་ཤི་བ་རེད་ཟེར་གྱི་རེད། ཁ་ཅིག་གིས་ནི་སེམས་ཡོད་རེད་ཟེར་གྱི་རེད། འོ་དེ་ལ་དོགས་པ་འདྲ་པོ་ག་རེ་ག་རེ་ཡོད་རེད་ཟེར་བྱས་ཏེ་དེང་སང་ཏོག་ཙམ་ཚན་རིག་པ་དེ་འདྲ་གིས་བརྟག་དཔྱད་བྱེད་ཀྱི་ཡོད་རེད་བ་ད། རེད་བ། ད་འདི་ཤི་བ་རེད་སོང་བ་རེད་ཟེར་ན། ཟླ་བ་གཅིག་ཙམ་བཞུགས་མཁན་འདུག་ག་ཉི་མ་18་15་བཞུགས་མཁན་ཡོད་རེད། གཟའ་འཁོར་གཅིག་བཞུགས་མཁན་ཡོད་རེད། ད་དཔེ་ཡུན་རིང་པོ་མི་བཞུགས་པ་དེ་ཐུན་ལ་མི་བཞུགས་པའི་ངེས་པ་ཡོད་མ་རེད། དེ་གཅིག་ཤེས་དགོས་ཀྱི་ཡོད་རེད་བ། ང་རང་ཚོ་ད་གང་ལྟར་རྒྱུན་ལྡན་ང་རང་ཚོའི་འཚོ་བའི་ཁྲོད་ལ་ཡ་དཔྱད་པ་རགས་པ་བཏང་ཡ་དེ་རེད་བ། ཐུན་བཞུགས་མ་བཞུགས་དེ་དཔྱད་པ་རགས་པ་བཏང་ཡོང་དུས་ཙམ་ལ་ག་རེ་ཡོད་རེད་ཟེར་ན་མདོག་འགྱུར་མི་འགྱུར། དྲི་ཁ་མ་ཁ། འོ་དེ་འདྲའི་ཅིག་ལ་དཔྱད་པ་བྱེད་ཀྱི་ཡོད་རེད། དེ་ཚོ་གང་ག་དཔྱད་པ་རགས་པ་ར་བ་ཅིག་རེད་བ། ཡིན་ན་ཡང་མཐའ་གཅིག་ཏུ་མདོག་འགྱུར་བ་དང་དྲི་མ་ཁ་བ་ཙམ་གྱིས་ཐུན་མི་བཞུགས་པའི་ངེས་པ་ཡོད་མ་རེད། ཟག་བཅས་ཀྱི་ཕུང་པོ་མི་དགེ་དྲི་མ་ཁ་དོན་ནི་རྣམ་ཤེས་སྟེང་ལ་ཞུགས་ནས་ཨ་ནི་ཐུན་ལ་ཞུགས་དེ་ཉིད་དེ་འདྲ་ཡོང་གི་ཡོད་རེད་ཅེས་བྱས་གསུང་སྟངས་འོ་དེ་ཡང་ཡོད་རེད། ད་ཕལ་ཆེ་བ་ང་རང་ཚོ་ཟག་བཅས་ཀྱི་ཕུང་པོ་དེའི་སྟེང་དུ་གནས་ཀྱི་ཡོད་རེད་བ། ད་གནས་ཡག་རེད་བ་བྱས་ན་ཐུགས་སུ་རེད་ཤག་བྱས་ཙང་ད་ཐུན་བཞུགས་པའི་གནས་སྐབས་ལ་གསོན་པོ་རེད་ཤི་བ་རེད་ཟེར་ན། རྣམ་ཤེས་གནས་ཡོད་རེད་གནས་ཡོད་མ་རེད་ཟེར་གྱི་འདུག་ན། རེད་བ། ད་དེ་དོགས་པ་ཆུང་ཆུང་འདྲ་བོ་ཅིག་རེད། རེད་བ། འོ་དེ་ཀྱང་བསམ་བློ་ཅིག་བཏང་ཤོག་ད་དེ་ངས་མར་ཧོ་རོ་རོ་ཅིག་ལན་ག་རེ་ཡོད་རེད་ཟེར་ན། ཁོ་འཇིག་རྟེན་པ་དང་སྒོ་བསྟུན་ནས་ཤི་མ་ཤི་གི་ཚད་དེ་ག་རེ་ཟེར་ལབ་དུས་ཙམ་ལ་འབྱུང་བཞི་འདུས་པ་ལ་ཨ་ནི་ཤི་བའི་ཐ་སྙད་སྦྱར་གྱི་ཡོད་རེད། རེད་བ། ས་ཆུ་ལ་ཐིམ། ཆུ་མེ་ལ་ཐིམ། མེ་རླུང་ལ་ཐིམ། རླུང་རྣམ་ཤེས་ལ་ཐིམ། དུག་ཆེ་ཆེ་དྲོད་འདུས། ཨ་ནི་ཤི་བའི་ཐ་སྙད་བྱེད་ཀྱི་ཡོད་རེད། དེ་འཇིག་རྟེན་པ་དང་སྒོ་བསྟུན་ནས་རེད་བ། ཤི་བའི་ཐ་སྙད་བྱེད་ཀྱི་ཡོད་རེད། ད་ཡིན་ན་ཡང་ང་རང་ཚོའི་ཁོ་རིག་པའི་གཞུང་ལུགས་ནས་བཤད་ཡོང་དུས་ཙམ་ལ་འབྱུང་བཞི་འདུས་པ་ཙམ་གྱིས་ཤི་བའི་ངེས་པ་ཡོད་མ། དཔེ་ར་བ་ཆ་མཚོན་ན་འབྱུང་བཞི་འདུས་པའི་རྗེས་ལ་སྔགས་འདྲ་བོ་ཡིན་ན་ཨ་ནི་ཀུན་རྟོག་80་ཟེར་དེ་འདུས་དགོས་རེད། ད་དུང་ལས་ཀ་བསྡད་ཡོད་རེད། ཀུན་རྟོག་80་ཕར་འདུས་ཚར་དུས་ཙམ་ལ་སྣང་མཆེད་ཐོབ་གསུམ་ཟེར་དེ་ཕར་འགག་དགོས་རེད། ཕར་འགག་རིམ་ར་བྱས་ན་ཕྲ་རུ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 ་ཕྱིན་རྗེས། ད་ཁོ་འཇིག་རྟེན་པ་དང་སྒོ་བསྟུན་ནས་ཨ་ནི་འབྱུང་བཞི་འདུས་ཚར་སོང་ན་ཤི་བའི་ཐ་སྙད་བྱེད་འགྲོ་གི་རེད་བ། ཐུགས་སུ་གཅིག་རེད། ད་དེ་ཤི་སོང་བ་རེད་ག་རེ་རེད་ཟེར་ན་ཧང་སང་གི་ཡོད་རེད་ད། ཟླ་བ་གཅིག་ཙམ་བཞུགས་ཀྱི་ཡོད་རེད། རྣམ་ཤེས་ཚ་བ་ཆེ་ས་ས་ཆ་དམའ་ས་དེ་འདྲས་ལ་ཡ་བསམ་གྱིས་མི་ཁྱབ་པ་དེ་འདྲས། ཡིན་ནའང་དྲི་མ་ཁ་བ་ལ་སོགས་པ། ཁོ་ཚོ་ཚན་རིག་གི་བརྟག་དཔྱད་བྱས་ཡོང་དུས་ཙམ་ལ་སྙིང་གི་འཕར་ཤུགས་བསྡད་ཀྱི་ཡོད་རེད། སྙིང་གི་འཕར་ཤུགས་ཅིག་ཡོད་རེད་བ། འོ་དེ་བསྡད་ཀྱི་ཡོད། ད་རྦད་དེ་ཤི་ཡོད་ན་སྙིང་གི་འཕར་ཤུགས་དེ་ག་ཆ་ཚང་འགག་འགྲོ་གི་རེད་བ། བྱས་ཙང་སྙིང་གི་འཕར་ཤུགས་བསྡད་ཀྱི་འདུག་བྱས་བྱས་དེ་ཁོ་ཚོ་ངོ་མཚར་ཆེན་པོ་རབ་ཅིག་བརྩི་གི་ཡོད་རེད་བ། ངོ་མཚར་ཆེན་པོ་ཅིག་བརྩི། ད་ང་ཚོ་ཅིག་རིག་པའི་གཞུང་ལུགས་ནས་མར་འགྲེལ་བཤད་རྒྱག་ཡོང་དུས་ཙམ་དེ་འདྲས་སྟབས་བདེར་འགྲོ་གི་རེད། སྙིང་གི་འཕར་རྩ་ཡང་ཡོད་ཆོག་གི་ཡོད་རེད། སེམས་ཡང་ཡོད་ཆོག་གི་ཡོད་རེད་ཅེས་རེད་བ། ད་དེ་ཡོད་པ་དེ་ག་རེ་རེད་ཟེར་ལབ་དུས་ཙམ་ང་ཚོ་དེ་འདྲས་འདུག་ག་ད། དཔེར་ན་དུག་སུ་ཡོད་རེད། གཏུམ་མོ། རེད་བ། ཁམས་དམར་ཟེར་ཞིག་འདུག་ག་ཁམས་དམར་གྱེན་དུ་རྒྱུ། ཁམས་དམར་ཐུར་དུ་བབས། ཁམས་དཀར་ཐུར་དུ་བབས། དེ་གཉིས་གའུ་ཁ་སྦྱོར་གྱི་ཚུལ་དུ་གནས། ཁམས་དཀར་དམར་གཉིས་ཟེར་གྱི་འདུག་ག་ང་རང་ཚོ་མངལ་སྐྱེས་ཁམས་དྲུག་ལྡན་སོང་ཙང་ཁམས་དཀར་དམར་ཡོད་རེད། འཛམ་བུ་གླིང་པའི་མི་རེད་བ། བྱང་སྒྲ་མི་སྙན་གྱི་མི་ལ་ཁམས་དཀར་དམར་ཡོད་མ་རེད། སྔགས་ཉམས་ལེན་བྱེད་ཡ་ཡོད་མ་རེད། སྔགས་ཉམས་ལེན་བྱེད་ས་དེ་གཙོ་བོ་ག་རེ་དགོས་ཀྱི་རེད་ཟེར་ན་མངལ་སྐྱེས་ཁམས་དྲུག་ལྡན་འཛམ་བུ་གླིང་པའི་མི་ལྟ་བུ། ཨ་ནི་ཁམས་དཀར་དམར་དེ་དགོས་ཀྱི་ཡོད་རེད་བ། ཁམས་དཀར་དམར་དགོས་ཀྱི་ཡོད་རེད། ཟླ་ཉིའི་སྣང་བ་དགོས་ཀྱི་ཡོད་རེད། ཟླ་བ་དང་ཉི་མའི་སྣང་བ་དགོས་ཀྱི་ཡོད་རེད། གཞན་དག་ལ་དེ་ཡོད་མ། གཟུགས་ཁམས་པའི་ལྷ་ལ་ཡང་ཁམས་དཀར་དམར་ཡོད་མ་རེད། ཟླ་བ་དང་ཉི་མའི་སྣང་བ་ཡོད་མ་རེད། རེད་བ། ཉིན་མོ་དང་མཚན་མོའི་སྣང་བ་དེ་ཡོད་མ་རེད། གནས་གཞན་དག་ལ་ཡ། ད་གཙོ་ཆེར་ང་རང་འཛམ་བུ་གླིང་པ་ལ་ཡོང་གི་ཡོད་རེད་བ། འོ་དུག་སེ་བྱས། བྱས་ཙང་དེ་ནས་ད་གཏུམ་མོ་ཟེར་གྱི་འདུག་ག་ལྟེ་བའི་གཏུམ་མོ་ཟེར་བྱས། དེ་ད་མེ་དྲོད་ཅིག་རེད། རེད་བ། དྲོད་ཀྱི་རང་བཞིན་ཅིག་དེ་ཡར་འབར། གྱེན་དུ་ཡར་ཕྱིན། ཨ་ནི་བྱང་སེམས་སྤྱི་བོ་ལ་གནས་ཀྱི་ཡོད་པར་ཁམས་དཀར་དེ་མར་བབས། ཁོ་གཉིས་སྙིང་གའི་ཁ་ཐུག་དེ་གའུ་ཁ་སྦྱོར་གྱི་ཚུལ་དུ་འདུག་སེ་གནས་ཀྱི་ཡོད་རེད་ཟེར་བྱས། དེ་ནས་ཨ་ནི་དེའི་སྟེང་དུ་དེ་ནས་འོད་ཟེར་དམར་པོ་འཕྲོས་ཟེར་བྱས་བྱས། དེ་ནས་གཞི་དུས་སུ་བསྒོམས་པའི་ཨ་ནི་རྣལ་འབྱོར་དེ་དང་། དེ་ནས་ལས་ཀྱི་དབང་གིས་རང་དབང་མེད་པར་འཆར་བའི་འོད་གསལ་ཅིག་ཡོད་རེད་བ། ད་འོ་ཁོ་གཉིས་འཕྲད་ནས་ཨ་ནི་མཉམ་པར་བཞག་པའི་བཟོ་འདྲ་ཅིག་ད་ཏིང་ངེ་འཛིན་ལ་གནས་ཀྱི་ཡོད་རེད། འོ་དེ་དུས་ཙམ་ལ་སེམས་ཕྲ་མོ་ཅིག་ཡོད་རེད། ད་སེམས་དེ་ལ་ག་རེ་ཟེར་གྱི་རེད་ཟེར་ལབ་དུས་ཙམ་ལ་ཤིན་ཏུ་ཕྲ་བའི་སེམས་ཟེར་གྱི་འདུག་ང་རང་ཚོ་ཤིན་ཏུ་ཕྲ་བའི་སེམས་ཟེར་གྱི་རེད། གཉུག་སེམས་ཕྲ་མོ་ཟེར་ཡ་ཞིག་འདུག་ག་སྔགས་དང་ཐོ་བ་བྱས་ན་གཉུག་སེམས་ཕྲ་མོ་ཟེར་གྱི་རེད། རེད་བ། ཐུགས་སུ་རེད་ཤག་གཉུག་སེམས་ཕྲ་མོ་ཟེར་བྱས་ད་དེ་འདྲའི་ཅིག་གི་ངོ་བོ་ལ་ཕར་འགྱུར་གྱི་ཡོད་རེད། བྱས་ཙང་སྲོག་དབང་དེ་ག་ཆ་ཚང་ཕར་འགག་ནས་ཨ་ནི་འབྱུང་བ་དུས་ཆ་ཚང་བྱས་ནས་མ་གི་མཐའ་མཇུག་དེ་ག་རེ་ཡོང་གི་རེད་ཟེར་ན་སེམས་ཅན་དུད་འགྲོ་ཁྱི་ཚུན་ཆད་ལ་ཡ་ དེ་སྣང་གི་ཡོད་རེད་ཟེར་བ། འོད་གསལ་དེ་སྣང་གི་ཡོད་ཡིན་པ་རེད། རེད་བ། དེ་ཁོའི་ཆོས་ཉིད་རེད་ཟེར། ཆོས་ཉིད་ཀྱི་སྟོབས་ཀྱིས་འོད་གསལ་ཅིག་སྣང་། འོད་གསལ་ཅིག་སྣང་གི་ཡོད་རེད་དེ་རྩད་གཅོད་ཐུབ་ཀྱི་ཡོད་མ། ངོས་འཛིན་ཐུབ་ཀྱི་ཡོད་མ། མི་ཐུབ་པའི་རྒྱུ་མཚན་ག་རེ་ཟེར་ལབ་དུས་ཙམ་ལ་རྒྱུན་ལྡན་གསོན་པོར་བསྡད་པའི་གནས་སྐབས་ལ་དེ་ལ་བསམ་བཏང་མྱོང་ཡོད་མ་རེད། སྣང་བ་འཁོར་བཏང་མྱོང་ཡོད་མ་རེད། སྣང་བ་ཅི་ཡང་མ་བཏང་ཙང་གཞུག་གུ་ཅིག་སྣང་ཡོང་གི་ཡོད་རེད་དེ་ཨ་ནི་ཚུར་བསྡུ་ལེན་འདྲ་པོ་བྱེད་མ་ཐུབ་པ་བྱས། ཉམས་མྱོང་སྒང་ལ་འཁེལ་མ་ཐུབ་པ་བྱས་བྱས་ཨ་ནི་ཡས་ཨ་ད་ད་ག་རང་རེད། སྟོང་པ་ཆགས་འགྲོ་གི་རེད་ཟེར་བྱས། བྱས་ཙང་དེ་ག་རེ་དགོས་རེད་ཟེར་ལབ་དུས་ཙམ་ལ་གཞི་དུས། ང་རང་ཚོ་གསོན་པོའི་གནས་སྐབས་ལ་དེ་ནི་ཁ་འདོན་དགེ་སྦྱོར་བྱེད་ཡ། ལྷ་སྒོམ་ཡ། རེད་བ། བླ་མའི་རྣལ་འབྱོར་བྱེད་ཡ། ཨ་ནི་ཏིང་ངེ་འཛིན་སྒོམ་ཡ། འོ་དེ་འདྲ་གི་དཔེ་གོམས་པ་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་པ་ཡིན་ན་ཨ་ནི་དེ་དུས་ནམ་རྒྱུན་ནས་གོམས་འདྲིས་ཡོད་པ་སོང་ཙང་དེ་ནི་སྣང་ཡོང་གི་ཡོད་རེད། སྣང་ཡོང་དུས་ཙམ་ལ་ཨ་ནི་དེ་དང་ཏག་ཏག་འཕྲད་ནས་ངོས་འཛིན་ཐོབ་ཀྱི་ཡོད་རེད། ཏིང་ངེ་འཛིན་ལ་གནས་འགྲོ་གི་ཡོད་རེད། ད་ཐུན་ཞུགས་ཟེར་ཡ་རབ་དེ་ཐུན་ཟེར་ཡ་དེ་གཙོ་བོ་དེ་རེད་བ། ང་རང་ཚོ་ཏིང་ངེ་འཛིན་ལ་གནས་འགྲོ་གི་ཡོད་རེད་བ། ད་གཞི་དུས་ལ་ཡོད་པའི་འོད་གསལ་དང་ཨ་ནི་འཆི་བའི་འོད་གསལ་ཟེར་ཡ་ཅིག་ཡོད་རེད་བ། ཨོ་ཁོ་གཉིས་ངོ་འཕྲོད། ཐུག་སྤུན་ཀྱག་ཙམ་མ་སོང་ན་ཐུག་དགའ་ཐག་ཆོད་ཕར་ཚུར་འགྲིག་རེས་བྱས་གནས་སྐབས་རིང་ལ་འོ་ཚུགས་བསྡད་བསྡད་ཡོད་ད། དེ་འདྲས་རེད་འདུག་ག་འདུག་བྱས་དེ་ང་ཚོ་ད་འགྲེལ་བཤད་ར་བོ་བྱས་ན་ཆོས་ལུགས་དང་འབྲེལ་ནས་འོ་འདུག་བ་འགྲེལ་བཤད་བྱས་ན་འགྲིག་གི་མེད་འགྲོ་བསམ་བསམ་རེད། ད་གང་ལྟར་ཤི་ཡོད་མ་རེད་ཟེར་ལབ་དགོས་ཀྱི་ཡོད་རེད། མི་ཤི་བའི་རྒྱུ་མཚན་ག་རེ་ཟེར་ལབ་དུས་ཙམ་ལ་སྲོག་རླུང་བསྡད་ཡོད་རེད། སྲོག་འཛིན་གྱི་རླུང་ཟེར་དེ། སྲོག་འཛིན་གྱི་རླུང་ཡོད་པའི་ཤུགས་ཀྱིས་དེ་ཤི་བ་སྲིད་ཀྱི་ཡོད་མ་རེད། ཤི་མི་འདུག་ན་སྲོག་འཛིན་གྱི་རླུང་འགག་མེད་པའི་རྟགས་རེད། སྲོག་འཛིན་གྱི་རླུང་འགག་ནས་མ་ཤི་བ་སྲིད་ཀྱི་མ། སྲོག་འཛིན་གྱི་རླུང་ཡོད་ནས་ཤི་བ་སྲིད་ཀྱི་མ་རེད། འོ་དེ་འདྲ་སོང་ཙང་དེ་དུས་ཙམ་ལ་ཡང་སྲོག་འཛིན་གྱི་རླུང་ཕྲ་མོ་ཟེར་དེ་བསྡད་དུ་ཡོད་རེད་ཟེར་བྱས། ད་སྙིང་ངོ་ལ་ཡོད་རེད། རེད་བ། འདུག་ཟེར་དེ་ནི་ཐུན་གྲོལ་ཟེར་ལབ་དུས་ཙམ་ལ་དེ་ཁོ་གཉིས་ཁ་བྲལ་གྱི་ཡོད་རེད། འདུག་སེ་མགོ་མཇུག་ལོག་མགོ་རྟིང་ཅིག་ལོག་ཁམས་དཀར་དམར་དེ་གཉིས། དཀར་པོ་འོག་ལ་ཕྱིན། དམར་པོ་གྱེན་དུ་ཕྱིན། ཨ་ནི་འོ་འདུག་ཟེར་རྗེས་ཨ་ནི་བྱང་སེམས་དཀར་དམར་འཛག་བཞག་ཟེར་བཞིན་འདུག་ག་འོ་དེ་དུས་ཙམ་དེ་ཁོ་གཉིས་ཁ་བྲལ། རྣམ་ཤེས་དེ་བར་ནས་མཐོང་ཕྱིན་པ་རེད། འོ་འདུག་སེ་རེད། ཧ་གོ་སོང་ང་། འདུག་སེ་རེད་བྱས་མ་བྱུང་། ད་འདི་འདྲ་མིན་འགྲོ་བསམ་ས་རེད་ད། དཔེ་ཐག་བཅད་ནས་ཡོང་གི་མ་རེད་བ། འདུག་སེ་ད་དེ་ཚོ་ངེས་དགོས་རེད་ད། ཧ་གོ་སོང་ང་། འདུག་སེ་འགྲེལ་བཤད་རྒྱག་སྟངས་རྒྱག་ལུགས་དེ་འདྲ་ཡོད་རེད། བྱས་ཙང་གཙོ་ཆེར་ཐུན་ལ་ཞུགས་ས་དེ་རབ་བྱུང་ལྔ་ཡི་ནང་ནས་ཐོན་གྱི་ཡོད་པའི་རྒྱུ་མཚན་ག་རེ་ཟེར་ན། གཅིག་ང་རང་ཚོས་དེ་རེད་བ། ནང་ཆོས་རིག་པའི་གཞུང་ལུགས་ལ་སློབ་སྦྱོང་བྱས་ཡོང་དུས་ཙང་ལ་ཨ་ནི་དངོས་པོ་དེ་ཁོ་ན་ཉིད་ཟེར་ཡ་དེ་རེད་བ། ཏིང་ངེ་འཛིན་དང་འབྲེལ་བ་ཡོད་དེ་གི་དེ་ལ་ཡང་འབྲེལ་བ་བྱེད་ཐུབ་ཀྱི་ཡོད་རེད། ཐབས་ཀྱི་ཆ་ལ་ཡང་འབྲེལ་བ་བྱེད་ཐུབ་ཀྱི་ཡོད་རེད། འབྲེལ་བ་བྱས་ཙང་ནམ་རྒྱུན་ནས་གོམས་འདྲིས་ཡོད་དུས་ཙང་ལ་གོམས་འདྲིས་དེའི་མཐུ་ལ་བརྟེན་ནས་འཆི་བའི་ཚེ་ཆོས་ཉིད་ཀྱི་སྟོབས་ཀྱིས་རང་དབང་མེད་པར་ཤར་ཡོང་རྒྱུ་གཅིག་ཡོད་རེད། ཁོ་གཉིས་ཏག་ཏག་ག་ཐུག་རྒྱག་ཐུབ་ཀྱི་ཡོད་རེད། མཉམ་དུ་གནས་ཐུབ་ཀྱི་ཡོད་རེད། དེ་དུས་ཙང་ལ་ཡང་དེ་ནི་ང་རང་ཚོ་སེམས་ཕྲ་མོ་ཡོད་རེད་ཟེར་དགོས་ཀྱི་ཡོད་རེད། རླུང་སེམས་ཕྲ་མོ་ཟེར་དེ་ཡོད་རེད། ཕལ་ཆེར་གཉུག་སེམས་ཟེར་དེ་མིན་འགྲོ་བསམ་བསམ་རབ་ཅིག་རེད། ཕྱོགས་གཅིག་ནས་དེ་རེད་ཤག་བྱས་ཙང་སེམས་ཕྲ་མོ་ཡོད་རེད་ཟེར་བྱས་དེ་ནི་གསོན་པོ་རང་ཡིན་ཟེར་ལབ་ཆོག་གི་རེད་བ། ཕྱིའི་འབྱུང་བ་འདུས་པའི་མ་གཏོགས་གཅིག་གི་ནང་གི་གནས་ཚད་ཕྲ་མོ་དེ་ཡོད་རེད་བ། ད་རླུང་ཕྲ་མོ་དང་སེམས་ཕྲ་མོ་ཟེར་དེ་ཡོད་རེད། དེ་ཙམ་དུ་མ་ཟད་ང་རང་ཚོ་སྲོག་རླུང་ཟེར་དེ་བསྡད་ཡོད་རེད་བ། སྲོག་འཛིན་གྱི་རླུང་ཟེར་དེ། སྲོག་འཛིན་གྱི་རླུང་ཟེར་དེ་གཙོ་བོ་ཁོ་ལས་ཀ་ག་རེ་བྱེད་ཀྱི་རེད་ཟེར་ན་ཚེ་འཕེན་འཛིན་བྱེད་ཀྱི་ཡོད་རེད་བ། སྲོག་འཛིན་གྱི་རླུང་གིས་ཚེ་འཕེན་པར་བྱེད་ཀྱི་ཡོད་རེད། ཚེ་འཛིན་པར་བྱེད་ཀྱི་ཡོད་རེད། བྱས་ཙང་སྲོག་འཛིན་གྱི་རླུང་ཟེར་དེ་ང་རང་ཚོ་གཙོ་ཆེར་རླུང་དེ་ཡོད་རེད་བ། རླུང་ལྔ་ཡིན་ན་ཆོག་རེད་བ། ད་ཁྱབ་བྱེད་ཀྱི་རླུང་ཟེར་རེད་བ། གྱེན་རྒྱུའི་རླུང་། ཐུར་སེལ་གྱི་རླུང་། ཨ་ནི་སྲོག་འཛིན་གྱི་རླུང་ཟེར་དེ་རླུང་མང་པོ་ཅིག་ཡོད་རེད། ང་རང་ཚོའི་ཕུང་པོའི་སྟེང་ལ་ཡ། དེའི་ནང་ནས་གལ་ཆེ་ཤོས་དེ་ད་སྲོག་འཛིན་གྱི་རླུང་ཟེར་དེ་རེད་བ། སྲོག་རླུང་ཟེར་བྱས། དེ་གཟབ་གཟབ་མ་བྱས་པ་ཡིན་ན། དེ་ལ་སྐྱོན་ཤོར་བ་ཡིན་ན་ཨ་ནི་མི་ཚེ་འཕེན་འགྲོ་གི་ཡོད་རེད་ཟེར། རླུང་དེའི་མཐུ་ལ་བརྟེན་ནས་འཕེན་ཟེར་ལབ་དུས་ཙམ་ལ་ཚེ་འདི་ནས་གཞན་དག་ཅིག་ལ་ཕར་བཏང་བཞག་རེད་བ། ད་རླུང་དེའི་ནུས་པ་ལ་བརྟེན་ནས། འཛིན་ཟེར་ལབ་དུས་ཙམ་ལ་དེ་ནས་གཞན་དག་ལ་མ་བཏང་བ་བྱས་བྱས་ད་ག་རང་ཚོས་གནས་བྱེད་ཀྱི་ཡོད་རེད་བ། ཚེ་འཕེན་འཛིན་བྱེད་མཁན་འདྲ་བོ་གཅིག་འོ་ཐུག་སུ་རེད། སྲོག་རླུང་ཟེར་ཡ་དེ། བྱས་ཙང་ནམ་རྒྱུན་ནས་སེམས་གུ་ཡངས་པོ་བྱས། རྣ་བ་སྐྱིད་པོ་བྱས། སྐྱིད་པོ་བྱེད་དགོས་རེད་མ་གཏོགས་གཅིག་གི་སྲོག་རླུང་ལངས་ན་འགྲིག་གི་ཡོད་མ་རེད་ཟེར་ཡ་དེ། སྲོག་འཛིན་གྱི་རླུང་ལ་སྐྱོན་ཤོར། ཨ་ནི་སྙིང་ཁམས་མ་བདེ་བ་བྱས། ཨ་ནི་མི་ཚེ་རིང་པོ་ཡོང་གི་ཡོད་མ། ཧ་གོ་སོང་ང་། ད་དེ་ག་རེའི་མཐུ་ལ་བརྟེན་ནས་ཡོང་གི་རེད་ཟེར་ན། རྣམ་རྟོག་གི་མཐུ་ལ་བརྟེན་ནས་ཡོང་གི་ཡོད་རེད་བ། རེད་བ། ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་ལ་བརྟེན་ནས་ཨ་ནི་སྲོག་རླུང་ཟེར་དེ་སླེབས་ཡོང་གི་རེད། ད་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་ཕར་བཀག་ཡ་དེ་ག་རེ་བཀག་དགོས་རེད་ཟེར། རབ་བྱུང་ན་ལྟ་བ་རྟོགས་པའི་བློས་བཀག་དགོས་ཀྱི་ཡོད་རེད། དེ་མེད་ན་ཡང་བརྩེ་སེམས། སྙིང་རྗེ་ཆེན་པོ་དེས་ཕར་བཀག་དགོས་ཀྱི་ཡོད་རེད་བ། བྱས་ཙང་ག་ཚོད་ཀྱི་སྙིང་རྗེ་ཆེན་པོ་བསྒོམས་ནས་སྙིང་རྗེ་ཆེ་བ་དེའི་ཚོད་ཀྱིས་རྐྱེན་གཞན་མེད་པའི་དབང་དུ་བྱས་ན། སྙིང་རྗེ་ཆེན་པོ་ག་ཚོད་བརྩེ་སེམས་ཆེ་བ་དེ་མི་ཚེ་རིང་ང་ཡོད་ཟེར་ཡ་རེད། ཡང་རྐྱེན་གཞན་ཡོང་སྲིད་པ་རེད་བ། ཐུགས་སུ་ཅིག་བྱས་རེད་བ། ད་དེ་ཧྲོ་ཧྲོ་རབ་ཅིག་ད་དེ་འདྲའི་ཅིག་རེད་བ། ཐུགས་སུ་ཅིག་བྱས། ད་ཡང་དེ་གཅིག་ཡོད་རེད། ང་རང་ཚོ་ དེང་སང་ད་ཕྱི་ལུགས་ཟེར་ན་རེད། ནུབ་ཕྱོགས་ཀྱི་ལྟ་བ་རབ་ཅིག་ག་རེ་ཡོད་རེད་ཟེར་གྱི་འདུག་ན། སྤྱི་ཚོགས་ཀྱི་དམངས་ཁྲོད་ཐོག་ལ་བཤད་སྟངས་ཅིག་ལ་ཡ། ཨ་ནི། ང་ཆོས་པ་མིན། ང་ནང་པ་ཡིན་ཟེར་སྐད་ཆ་ཅིག་ཡོད་རེད། རེད་བ། ཆོས་པ་མིན་ཟེར། ང་ནང་པ་ཡིན་ཟེར་གྱི་ཡོད་རེད། བྱས་ཙང་དེ་རྒྱུ་མཚན་ག་རེའི་ཐོག་ནས་སླེབས་ཀྱི་ཡོད་རེད་ཟེར། ཡང་འོ་དེ་ཅིག་བལྟ་དགོས་ཀྱི་ཡོད་རེད་བ། ང་རང་ཚོ་རེད་བ། ད་ང་ཚོ་ཡིན་ན་པའི་ཆོས་པ་ཡིན་ཟེར་དུས་ཙང་ནང་པ་ཡིན་ཤག་རེད་ཟེར་གྱི་མ་རེད་པས་ད། ནང་པ་ཡིན་ན་ཆོས་པ་ཡིན་པའི་ཁྱབ་པ་ཚུར་སླེབས་ཀྱི་ཡོད་རེད། བྱས་ཙང་མི་ཚོས་བཤད་ཡོང་དུས་ཙང་ལ་ང་ཆོས་པ་མིན། ང་ནང་པ་ཡིན་ཟེར་གྱི་ཡོད་རེད། ནང་པ་ཡིན་ན་ཆོས་པ་ཡིན་དགོས་ཀྱི་མ་རེད། འོ་སྐད་ཆ་དེ་སླེབས་ཀྱི་ཡོད་རེད། རེད་བ། དེ་ག་རེའི་ཐོག་ནས་སླེབས་པ་རེད་ཟེར་ན། ད་དེ་འདུག་བ། ང་རང་ཚོ་ཆོས་དད་ཟེར་ཡ་ཅིག་ཡོད་རེད་བ། ཆོས་དད་ཟེར་ན་དེ་ནི་འཇིག་རྟེན་བཀོད་པ་པོ་ལ་བསྟོད་པ་རེད་བ། འཇིག་རྟེན་བཀོད་པ་པོར་འདོད་པ། འཇིག་རྟེན་བཀོད་པ་པོ་ལ་བསྟོད་པ། ཨ་ནི་དད་པ་ཡིད་ཆེས་ཙམ་གྱི་སྟེང་ནས་གཙོ་བོའི་འགྲོ་སྟངས་རེད་བ། དད་པ་ཡིད་ཆེས་ཙམ་གྱི་སྟེང་ནས་གཙོ་བོའི་འགྲོ་སྟངས། འོ་ད་དེ་འདྲའི་ཅིག་ལ་ཡ་ཨ་ནི་ངོས་འཛིན་བྱེད་དགོས་ཀྱི་ཡོད་རེད་ཟེར། ཆོས་པ་ཟེར་དེ་རེད་བ། འཇིག་རྟེན་བཀོད་པ་པོ་ཁས་ལེན་པ། ཨ་ནི་འཇིག་རྟེན་བཀོད་པ་པོ་ལ་བསྟོད་པ། ཨ་ནི་དེས་ཇི་ལྟར་གསུངས་པ་བཞིན་དུ་ཡིན་མིན་གྱི་དཔྱད་པ་མ་བྱས་པ་བྱས་བྱས། ཨ་ནི་ང་རང་ཚོ་དད་པ་ཙམ། འོ་དེ་འདྲ་ཅིག་ངོས་འཛིན་བྱེད་ཀྱི་ཡོད་རེད་ད། ཆོས་པ་ཟེར་ལབ་ཡོང་དུས་ཙང་ལ་འདུག་སེ་རེད་ཤག་རེད་བ། ད་དེ་ལ་འགྲེལ་པ་ག་རེ་ཡོད་རེད་ཟེར་ན། དེ་ནི་དེ་ཚོ་ཡོང་ཆོག་གི་རེད། ང་རང་ཚོ་ཅིག་ལུགས་རབ་བྱས་ན་ད་དབང་བསྒྱུར་གྲལ་རིམ་ཟེར་རབ། བཀས་བཀོད་རྒྱུད་འཛིན་ཟེར་རབ་འདྲ་ཡོང་གི་འདུག་ག་འོ་དེ་དང་ཡང་འབྲེལ་བ་ཡོད་རེད། ད་གང་ལྟར་ཆོས་པ་ཟེར་ལབ་ཡོང་དུས་ཙང་ལ་འདུག་སེ་རེད། ད་ནང་པ་ཟེར་ན་ཁོ་ཚོ་ག་འདྲས་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་རེད་ཟེར་ན། ད་དངོས་ཡོད་གནས་ཚུལ་ང་རང་ཚོས་མར་འགྲེལ་བརྗོད་བྱེད་ཡ་ད་ག་རང་ཐོག་ལ་འགྲོ་གི་ཡོད་རེད་པ། དེ་གཙོ་བོ་ག་རེ་ཟེར་ན། ང་ནང་པ་ཡིན་ཟེར་ཡིན་པའི་རྒྱུ་མཚན་ག་རེ་ཟེར་གྱི་འདུག་ན། རིག་པ་རྩལ་འདོན་གྱི་ལམ་ནས་ཨ་ནི་གནས་ལུགས་འགྲེལ་བརྗོད་བྱེད་པའི་ལྟ་བ། འོ་དེ་འདྲས་འཛིན་མཁན་ཅིག་ལ་ཡ་དེ་ནི་ནང་པ་ཟེར་གྱི་རེད། ཧ་གོ་སོང་ང་། ནང་པ་ཟེར་ཡ་དེ་ང་རང་ཚོ་རྩ་བ་ཡོང་ས་ཁུངས་གཏུགས་ས་རེད་བ། དེ་ཚོ་དེ་ཚོ་ཕར་སློབ་སྦྱོང་གི་རིམ་པ་ཁུངས་གཏུགས་སོང་ན་དེ་ནི་ང་རང་ཚོ་དེ་རེད་བ། ད་འཛམ་གླིང་གི་སློབ་གྲྭ་ཆེན་མོ་དཔལ་ནཱ་ལེནྡྲ་ཟེར་ཡ་ཅིག་ཡོད་རེད་བ། འོ་དེ་ལ་ཁུངས་གཏུགས་འགྲོ་གི་ཡོད་རེད། དེའི་སློབ་སྦྱོང་བྱེད་སྟངས་དེ་གཙོ་བོ་ག་རེ་ཟེར་ལབ་དུས་ཙང་ལ་རིག་པ་རྩལ་འདོན་གྱི་ཐོག་ནས་དེ་ནི་སློབ་སྦྱོང་བྱེད་སྟངས་ཅིག་རེད་བ། ད་བྱས་ཙང་འོ་དེ་རེད། གཙོ་བོ་རིག་པའི་ལམ་ལ་བརྟེན། རིག་པ་རྩལ་འདོན་གྱི་ཐོག་ནས་ཨ་ནི་ཞིབ་འཇུག་བྱེད་ཀྱི་ཡོད་ཟེར་བ། ལམ་ཁ་ཅིག་སྒང་འགྲོ་གི་ཡོད་ཟེར་བ། དེ་འདྲས་ཅིག་ལ་ནང་པ་ཟེར་གྱི་རེད། འོ་འདུག་སེ་རེད། ད་ཁྱད་པར་གཅིག་འདུག་རེད་བ། རེད་འདུག་ག་ལྟ་ཤོག་ཨ། འོ་དེ་རེད་རེད་མ་རེད་ལྟ་རྒྱུ་གཅིག་བྱས། འདུག་སེ་རེད་ཤག་གཞན་དེང་སང་འོ་དེ་འདྲས་ཀྱི་ལྟ་བ་ཅིག་ཡོད་ས་རེད་འདུག་ག་ང་ནང་པ་ཡིན། ཆོས་པ་མིན་ཟེར་ཡ་ཅིག་ཆོས་པ་ཟེར་ལབ་དུས་ཙང་ད་གཙོ་བོ་འདྲ་ཅིག་ངོས་འཛིན་བྱས། ནང་པ་ཟེར་ན་དེ་ནི་གཙོ་བོ་ད་ལྟ་ངས་ཞུ་གོ་ལབ་ཡ་འདྲ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་རེད། རེད་བ། འདུག་སེ་ཅིག་བྱས། ད་དེ་ནས་ཡང་ད་དེ་བ་རེད་བ། ང་རང་ཚོ་དྲི་བ་བདུན་པ་རེད་བ། དེ་ག་རེ་ཟེར་གྱི་འདུག་ན། ཨ་ནི་ཡེ་ཤུ་དང་དེ་མིན་ཕྱི་ལུགས་ཀྱི་གནས་སྟངས་དང་ནང་པ་གཉིས་ཀྱི་དེ་ནི་སྙིང་རྗེ་ཆེན་པོ་ངོས་འཛིན་བྱེད་སྟངས་གཅིག་པ་རེད། ཁྱད་པར་ཡོད་རེད་ཟེར་ན། རེད་བ། སྙིང་རྗེ་ཆེན་པོ་ཟེར་བྱས་གཙོ་བོ་གཉིས་ཀ་ལོག་བརྩི་གི་ཡོད་རེད། བྱས་ཙང་དེ་ང་ཡང་དེའི་གོང་ལ་ལབ་མྱོང་ཡོད། ནང་པའི་ཁྱད་ཆོས་དེ་གཙོ་བོ་ག་རེ་ཟེར་ན་ལྟ་སྤྱོད་གཉིས་ཀྱི་སྒོ་ནས་བཞག་དགོས་ཀྱི་ཡོད་རེད། ལྟ་བ་རྟེན་འབྱུང་ལྟ་བ་དང་སྤྱོད་པ་འཚེ་བ་མེད་པ་བྱས་འདུག་གཉིས་དེ་སྤྱིའི་ཆ་ནས་དེ་ཟེར་ལབ་ཀྱི་འདུག་བ། རེད་དེ་སྤྱོད་པ་འཚེ་བ་མེད་པ་ཟེར་དེ་ང་རང་ཚོའི་ཆོས་བརྒྱུད་གཞན་དག་ལ་ཡོད་རེད། རིག་པའི་གཞུང་ལུགས་ཟེར་ན་མི་འདུག་ཡེ་ཤུ་ལ་སོགས་པ་དེ་ཚོ་པའི་འཚེ་མེད་གཙོ་བོ་བྱེད་ཀྱི་ཡོད་རེད་བ། ད་འཚེ་བ་མེད་པ་ཟེར་དེ་གཙོ་བོ་བྱེད་ཀྱི་ཡོད་རེད། དེ་གཙོ་བོ་བྱེད་ཀྱི་ཡོད་ན་དེ་ནང་པའི་ཁྱད་ཆོས་ལ་བཞག་ཡོད་མ་རེད་བ། སྙིང་རྗེ་གང་ག་ལོག་ཁས་ལེན་གྱི་རེད། སྙིང་རྗེ་ཆེན་པོ་ཟེར་དེ་ཕྱི་ནང་གང་གས་ཁས་ལེན་གྱི་རེད། རེད་བ། ཡིན་ན་ཡང་དེ་ནི་ཅིག་ཡེ་ཤུ་ལྟ་བུ་དང་ནང་པ་གཉིས་ཀྱི་སྙིང་རྗེ་ཆེན་པོ་ངོས་འཛིན་བྱེད་སྟངས་ལ་ཡང་ཁྱད་པར་ག་རེ་ཡོད་རེད་ཟེར་བྱས། དེ་ང་རང་ཚོ་ཡང་དོགས་པ་ར་དོགས་པ་སྲིད་མ་རེད། ད་ཅིག་རེད། རེད་བ། ད་དེའི་ཁྱད་པར་ར་བཤད་པ་ཡིན་ན། ཁོ་ཚོས་ང་རང་ཚོ་ཡེ་ཤུ་ལ་སོགས་པ་དེ་སྙིང་རྗེ་ཆེན་པོ་ངོས་འཛིན་ག་རེ་བྱེད་ཀྱི་ཡོད་རེད་ཟེར་གྱི་འདུག་ན། རང་མཐོང་ཡོངས་སུ་དོར། དེ་ནས་རང་ལ་ཕན་གྱི་ཡོད་ན། སྙིང་རྗེ་ཆེན་པོ་མ་ཡིན་པའི་ལྟ་ཚུལ་དེ་ཡོད་རེད། ད་སྙིང་རྗེ་ཆེན་པོ་ཟེར་ལབ་དུས་ཙམ་ལ་རང་མཐོང་ཡོངས་སུ་དོར་ནས། རང་ལ་ཕན་འགྲོ་གི་འདུག་ན་སྙིང་རྗེ་ཆེན་པོ་ཁྱོན་ནས་མ་རེད། སྙིང་རྗེ་ཆེན་པོ་ངོས་འཛིན་བྱེད་སྟངས་བ་དེ་རེད། ད་ནང་ཆོས་རིག་པའི་གཞུང་ལུགས་ངོས་འཛིན་བྱེད་སྟངས་དེ་ག་རེ་ཟེར་ན། སྙིང་རྗེ་ཆེན་པོ་ཟེར་དེ་རང་གཞན་གཉིས་ཀ་ལ་ཕན་མཁན་ཅིག་རེད། རང་ལ་ཕན་དགོས་ཀྱི་ཡོད་རེད། གཞན་ལ་ཕན་གྱི་ཡོད་རེད། དེ་ཁྱད་པར་ཆུང་ཆུང་ཟེར་ན་མི་འདུག་དེ་འདྲ་ཅིག་རེད། ཁོ་ཚོ་ངོས་འཛིན་དེ་བྱེད་ཀྱི་ཡོད་ས་རེད་ཤག་སྙིང་རྗེ་ཆེན་པོ་ཟེར་ལབ་ཚར་དུས་ཙམ་ལ་རང་མཐོང་ཡོངས་སུ་དོར་ནས་གང་ལྟར་རང་ལ་ཕན་པའི་འབྲེལ་བ་རྩ་ནས་མེད་མཁན་ཅིག་དགོས་པ་རེད། རང་ལ་ཕན་ཐོགས་ཡོང་བསྡད་ཀྱི་འདུག་དེ་སྙིང་རྗེ་མ་ཡིན་པའི་རྟགས་རེད། ཁོ་ཚོ་བ་དེ་ཟེར་གྱི་ཡོད་རེད། ང་ཚོ་སྙིང་རྗེ་ཟེར་ལབ་དུས་ཙམ་ལ་རང་མཐོང་པའི་རང་མཐོང་གཙོ་བོ་དེའི་ཐོག་ལ་ཡོད་རེད། ད་གཞན་མཐོང་བ་དེ་རེད་ལ་རང་མཐོང་གཙོ་བོ་དེའི་ཐོག་ནས་ཡོང་དགོས་ཀྱི་ཡོད་རེད་བ། དེ་ང་རང་ཚོ་ནང་པའི་ལྟ་བ་རབ་ཅིག་ག་རེ་ཡོད་རེད་ཟེར་ལབ་དུས་ཙང་ལ། རང་གི་སྤྲོ་སྣང་དང་བདེ་སྐྱིད་དེ་གང་ལ་བརྟེན་དགོས་ན་གཞན་ལ་བརྟེན་དགོས་ཀྱི་རེད། གཞན་ལ་བརྟེན་ནས་ཡོང་དགོས་ཀྱི་ཡོད་རེད། ད་དེ་རེད་བ། ལྟོས་གྲུབ་པ་ཆགས་ཀྱི་ཡོད་རེད། ང་རང་ཚོ་རྟེན་འབྲེལ་ལྟོས་གྲུབ་ཟེར་གྱི་འདུག་ག། རང་གི་བདེ་སྐྱིད་གཞན་ལ་བརྟེན་ནས་ཡོང་གི་འདུག་ན། རང་གི་སྡུག་བསྔལ་དེ་གཞན་ལ་བརྟེན་ནས་ཡོང་གི་ཡོད་པ་ད་གཏན་འཁེལ་ཚར་རེད། བྱས་ཙང་གཞན་གྱི་སྤྲོ་སྣང་ང་རང་ལ་བརྟེན་ནས་ཡོང་དགོས་ཀྱི་ཡོད་རེད། གཞན་གྱི་སྡུག་བསྔལ་དེ་ང་རང་ལ་བརྟེན་ནས་ཡོང་གི་ཡོད་རེད། བྱས་ཙང་བདེ་སྡུག་གཉིས་ཀ་ལ་ཕན་ཚུན་ལྟོས་གྲུབ་རེད། དེ་ང་རང་ཚོའི་ལྟ་བ་རབ་གཅིག་རེད་བ། ད་ནང་པའི་ལྟ་བ་ཟེར་དགོས་རེད་བ་ད། བྱས་ཙང་སངས་རྒྱས་ཟེར་ལབ་ཡོང་དུས་ཙང་ལ་དོན་གཉིས་མཐར་ཕྱིན་ཟེར་གྱི་འདུག་ག། རང་དོན་མཐར་ཕྱིན་པ་རེད། གཞན་དོན་མཐར་ཕྱིན་པ་རེད། ད་ཁོང་ཚོས་ངོས་འཛིན་བྱས་ན་སངས་རྒྱས་ཟེར་ལབ་ཡོང་དུས་ཙང་ལ་དེ་ནི་རང་དོན་ཟེར་དེ་རྩ་བ་ཉིད་ནས་མེད་དེ་ཉིད། རང་དོན་གྱི་སྐུ་སངས་རྒྱས་ལ་འཇོག་རྒྱུ་མེད་དེ་ཉིད་དེ་འདྲ་ཞིག་དགོས་ཀྱི་ཡོད་རེད། གཞན་དོན་སྐུ་མ་གཏོགས་ཅིག་ང་ཚོ་གཉིས་ཀ་ཟེར་གྱི་རེད་བ། ད་རང་དོན་ཆོས་སྐུ་གཞན་དོན་གཟུགས་སྐུ་ཟེར་གྱི་ཡོད་བ། ཐུགས་སུ་རེད་ཤག། ཐུགས་སུ་གཅིག་བྱས། ད་བརྒྱད་པ་དེ་རེད་བ། དྲི་བ་བརྒྱད་པ་དེ་ག་རེ་ཟེར་ན། དེ་དེ་རེད། ད་ང་རང་ཚོའི་ད་ལྟའི་བོད་ལྗོངས་ཟེར་ཡོད་རེད་བ། ད་ལྟའི་བོད་ལྗོངས་ཟེར་བྱས་བྱས་མཐོ་སྒང་ཞིག་འདུག་ག། འཛམ་གླིང་ཡང་རྩེ་ཟེར་གྱི་རེད་བ། ད་འཛམ་གླིང་མཐོ་སྒང་ཟེར་གྱི་རེད་བ། འདི་གདོད་མ་ནས་མཐོ་སྒང་ད་ག་རང་ཡང་རྩེ་ད་ག་རང་རེད་དང་། ཨ་ནི་གཞན་ཞིག་ཡོད་རེད་ཟེར་ན། ད་གནད་འགག་ཆུང་ཆུང་རེད་མ་རེད་བ། ད་ང་ཚོ་ཁྱེད་ཚོ་བསམ་བློ་བཏང་མྱོང་ཡོད་ཀྱི་རེད་བ། ད་དང་པོ་ནས་འདི་འདྲ་ཡིན་ཚུལ་མི་འདུག་ག། དང་པོ་ནས་མཐོ་སྒང་འདི་འདྲ་མ་རེད། ཡང་འབུར་དོན་འདི་འདྲ་མ་རེད། དང་པོ་ག་རེ་ཟེར་ན་འབུར་དོན།